བདེ་མོ་ཨེ། ཡ་བདེ་མོ་ཡིན། ཨོ་ཡ་ཁོ་ཚེ་རེད། ད་ང་ཚོ་སློབ་ཚན་འགོ་ཚུགས། ད་ད་ནང་དེ། ཁྲག་རླུང་གི་སྐབས་སུ་སོང་བ་ཡིན་པ་རེད། ད་ལྟ་ཁྲག་རླུང་གི་སྐབས་དེ་ལ། དེ་ནས་ཁྲག་ཤས་ཆེ་བའི་རྟགས་མཚན་གཅིག་དང་། རླུང་ཤས་ཆེ་བའི་རྟགས་མཚན་རིགས་མི་འདྲ་བ་གཉིས་ཡོད་པ་རེད། དེ་ནས་ཁྲག་ཤས་ཆེ་བའི་རྟགས་མཚན་དེ་སྤྱིར་ན་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་དེ། དྭངས་མ་མཁྲང་མཁྲིས་ཤས་ཆེ་བ་དེ་ཚོ་ལ་ཁྲག་ཤས་ཆེ་བའི་རྟགས་མཚན་དེ་འབྱུང་མང་བ་ཡིན་པ་དང་། རྒས་པ་རླུང་ཤས་ཆེ་བ་དེ་ཚོ་ལ་དེ་ནས་རླུང་ཤས་ཆེ་བའི་རྟགས་མཚན་དེ་དེ་ནས་འབྱུང་མང་བ་དེ་ལྟ་བུ་དེ་རེད། དེ་ཡང་མཐའ་གཅིག་ཏུ་ངེས་པ་མེད་པ་དེ་རེད། འདིའི་སྐབས་སུ་ཁྲག་ཤེད་ཟེར་རྒྱུ་དེ་ད་ལྟ་གི་ང་རང་ཚོ་ཁྲག་ཤེད་འཇལ་བསྡད་པ་གི་དེང་དུས་ཀྱི་ཁྲག་ཤེད་མཐོ་དམན་ཟེར་རྒྱུ་དེ་དེ་དང་གཅིག་པ་མ་རེད། འདི་དེ་ནས་ཁྲག་གི་ཤས་ཆེ་ཆུང་འདྲ་པོ་དེ་དེ་འདྲ་རེད་མ་གཏོགས། འདི་ཁྲག་གི་ཤས་ཆེ་བ་དེ་འདྲ་ད་ད་ལྟ་ང་རང་ཚོ་གི་ཁྲོད་ནས་དེ་ནས་དེང་དུས་ཀྱི་འཕྲུལ་ཆས་ཀྱི་ཐབས་ལ་བརྟེན་ནས་དངོས་ཅོག་གི་གདོང་གཟུགས་དེ་ལ་ཡ་ཁྲག་བརྟག་དཔྱད་བྱེད་ཡ་དེ་ད་འདི་དང་གཅིག་པ་མ་རེད། འདི་ཁྲག་ཤས་ཆེ་བ་ཟེར་དེ་ནས་དྭངས་མ་མཁྲང་མཁྲིས་ཤས་ཆེ་བ། འོ་ད་དེ་འདྲ་ཅིག་ལ་འབྱུང་མང་བ་དང་། དེ་ནས་དེ་ལྟ་བུ་ཅིག་ཡིན་དུས། དེ་ནས་དེ་ཁྲག་ཤས་ཆེ་བ་ཟེར་རྒྱུ་དེ་དེ་འདྲ་བུ་ཅིག་ལ་གོ་དགོས་རེད་མ་གཏོགས། འདི་ཁྲག་ཤེད་འཇལ་བ་གི་དེ་ལ་གོ་མི་ལོག་པ་དེ་འདྲ་ཅིག་རེད། ད་འདི་དེང་སང་གི་ཁྲག་ཤེད་འཇལ་བསྡད་པ་དེ་དེ་ཚད་ལེན་བསྡད་པ་དེ་ཆ་མཚོན་ནས་བཤད་ན། ད་དངོས་ཅོག་གི་གདོང་གཟུགས་དེ་ཚོ་ལ་དེ་ནས་ཁྲག་ཤེད་ཆེ་ཆུང་འདྲ་ལྟ་བུ་དེ་ཚོ་ཐམས་ཅད་དེ་འདི་དེང་སང་རླུང་ཤས་ཆེ་བ་མང་ཆེ་བ་ལ་བལྟས་ན། ད་འདི་རླུང་གི་ཤས་ཆེ་བ་དེ་ཚོ་ལ་བལྟས་དུས་ཨ་ནི་ཁྲག་དེ་ཡང་མཐོ་པོ་འདྲ་པོ་ཅིག་ཡོད་བསྡད་པ་དེ་འདྲ་པོ་ཅིག་རེད་མ་གཏོགས། འདི་གི་དེ་ཁྲག་ཤེད་ཟེར་རྒྱུ་དེ་ད་དེ་ཚོ་དང་གཅིག་པ་མིན་པ་ཅིག་ངོས་འཛིན་བྱེད་དགོས་པ་དེ་ལྟ་བུ་ཅིག་རེད། འོ་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་ཁྲག་ཤས་ཆེ་བའི་རྟགས་མཚན་དེ་དྭངས་མ་མཁྲང་མཁྲིས་ཀྱི་རིགས་ལ་འབྱུང་མང་བ་དང་། དེ་ནས་རླུང་ཤས་ཆེ་བའི་རྟགས་མཚན་དེ་རྒས་པ་རླུང་གི་མི་ལ་སྤྱིར་ན་ཤས་ཆེ་བ་འབྱུང་བ་རེད། ཡང་དེ་ཡང་མཐའ་གཅིག་ཏུ་ངེས་པ་ཡོད་པ་དེ་དེ་ལྟ་བུ་ཅིག་མ་རེད། འོ་དེ་ནས་ད་ལྟ་གོང་གི་ཚངས་པ་འོད་ཟེར་དེ་སྐབས་འདིར་རླུང་ལ་གནོད་པའི་ཙན་དཀར་ཉུང་དགོས་ཟེར། ད་ཙན་དན་དཀར་པོ་དེ་དེ་བསིལ་བའི་མཐར་ཐུག་པ་དེ་ལྟ་བུ་ཅིག་ཡིན་དུས། འདི་དྲི་བྲོ་བ་ཙམ་གྱིས་དེ་ནས་རླུང་གནོད་བྱེད་པ་དེ་དེ་ལྟ་བུ་ཅིག་བྱེད་པ་ཡིན་དུས། འདི་ལ་ཙན་དན་དཀར་པོ་དེ་ཉུང་དགོས་གསུང་བ་ཡིན་པ་རེད། ཤིན་ཏུ་མཚང་ཆེ་ན་དེ་སྟེང་ཀོ་བཞི་པོ། མཚང་ཆེ་ན་དེ་སྟེང་ཀོ་བཞི་པོ་རྡེབ། ད་ལྟོ་དང་མཚང་ཤས་ཆེ་བ་དེ་འདྲ་པོ་ཡིན་ན་ནི། དེ་སྟེང་ཟེར་དེ་སྟེང་དེ་སྟེང་དེ་དེ་འདྲའི་སྔ་མའི་རྣམ་གྲངས་འདས་པ་བསྟན་པ་ཡིན་པ་རེད། དེ་སྟེང་ཟེར་རྒྱུ་དེ་ག་རེ་ལ་དེ་སྟེང་ཟེར་བ་རེད། གང་གི་ཚངས་པ་དབུ་སེ་དུ་གྲགས་པ་དེའི་སྟེང་དུ་དེ་ཀོ་བཞི་གི་སྤུ་དེ་ནི་འཐེན། དུས་མཐའི་འདི་ཡང་ཆམ་པ་སྤོ་མཚང་དང་གདོང་སྲིན་མཚང་ཤས་ཅན་སོགས་ལ་ཕན། གཟེར་ཤས་ཅན་ན་ཁྲག་སྟོབས་ཆེ་བས། ད་གཟེར་བ་དེ་སྟོད་དུ་མཚང་བ་ཤས་ཅན་ན་རླུང་ཤས་ཆེ་བའི་སྟོད་མཚང་ཡིན་པ་དང་། དེ་ནས་རོ་སྟོད་དུ་གཟེར་ཤས་ཆེ་བ་ཡིན་ན། དེ་ནས་ཁྲག་ཤས་ཆེ་བའི་སྟོད་མཚང་ཡིན་པ། དེ་ལྟ་བུ་ཅན་ཡིན་དུས་གཟེར་ཤས་ཅན་ན་ཁྲག་སྟོབས་ཆེ་བས་སྐྱུ་རུ་ར་ངན་སྔགས་འཁྲུལ་འཁོར་ཅན་ཟེར། ད་སྐྱུ་རུ་ངན་སྔགས་འཁྲུལ་འཁོར་ཅན་ཟེར་རྒྱུ་དེ། དེ་ལྟ་བུ་ཅན་ཡིན་པ་རེད། ད་ལྟ་གོང་དུ་ཞུས་པ། ཨ་ཙརྱ་ཀ་རུ་ཎ་ཟེར་རྒྱུ་དེ་མཛད་པ་དེ་སྐྱུ་རུ་ར་ངན་སྔགས་འཁྲུལ་འཁོར་ཅན་ཅིག་བྱས། དེ་ནས་རྒ་ལོ་སྐྱུ་རུའི་ཁ་ཚར་ཅན་ཟེར། ད་རྒ་ལོ་སྐྱུ་རུའི་ཁ་ཚར་ཅན་ཟེར་རྒྱུ་དེ། དེ་ནས་ད་འདི་རྒ་ལོ་ཟེར་རྒྱུ་དེ། དེ་མཛད་པ་པོ་གི་མཚན་དེ། དེ་ནས་སྨན་ལ་ཐོགས་སོང་བ་དེ་ལྟ་བུ་ཅིག་རེད། རྒ་ལོ་ཙཱ་ཟེར་རྒྱུ་དེ། དེ་ནས་ད་འདི་འདྲ་བོ་ཅིག་རེད། གང་ཟག་གི་མིང་མཚན་ལ་ཐོགས་པའི་རྒ་ལོ་སྨན་པ་ཅིག་ཚིག་སྣ་བསྡུས་ནས་འབྲི་སྲོལ་ཞིག་ཡིན་པ་རེད། རྒ་ལོ་ཙཱ་ཟེར་རྒྱུ་དེ་མཚན་དངོས་གཞོན་ནུ་པ་དང་། མཚན་གཞན་དཔལ་ལྡན་རྒ་ལོ་ལ་དང་དཔལ་རྒ་ལོ་ཟེར་དེ་འདྲའི་ད་མཚན་གྱི་རྣམ་གྲངས་དེ་ཁ་ཤས་ཀྱི་ཡོད་པ་དེ་འདྲ་བོ་ཅིག་རེད། འདི་ལ་རྒ་ལོ་ཞེས་བརྗོད་པའི་རྒྱུ་མཚན་དེ་ལ་གདུང་རུས་དེ་རྒ་ཡིན་པ་རེད། གདུང་རུས་རྒ་ཡིན་པ་རེད། འཁྲུངས་ཡུལ་དེ་ཁམས་ཀྱི་འདན་མ་ནས་ཡིན་ཞེས་གསུངས་པ་ཞིག་དང་། ཁམས་ཀྱི་གཡབ་མོ་ཐང་ནས་ཡིན་ཞེས་གསུངས་པ་མི་འདྲ་བ་གཉིས་དེ་འདྲ་ཅིག་གསུངས་སྲོལ་འདྲ་པོ་དེ་འདྲ་ཅིག་འདུག་ཨོ། ད་ཁམས་ཀྱི་འདན་མ་ཟེར་གོང་དུ་དེང་སང་ང་རང་ཚོ་བོད་ལྗོངས་ཀྱི་དེ་ནས་འཇོ་མདའ་རྫོང་གི་ཁོངས་སུ་གཏོགས་པ་འདན་མ་ཟེར་དེ་ལྟ་བུ་ཅིག་གི་ས་ཆ་ལ་འཁྲུངས་པ་ཡིན་ཟེར་དེ་འདྲའི་གསུངས་སྲོལ་ཅིག་འདུག་ཅིག་ཤོས་དེ་ནས་ཁམས་ཀྱི་གཡབ་མོ་ཐང་ཟེར་ད་ལྟ་དེ་དེ་ནས་ཨ་མདོ་གི་ས་ཆ་དེ་འདྲ་བོ་ཅིག་འོ་དེ་ཚོ་དེ་གི་ས་ཆ་ལ་འཁྲུངས་ཟེར་དེ་འདྲའི་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་མཇལ་དུས་དེ་ནས་གསུང་སྲོལ་མི་འདྲ་བ་དེ་འདྲ་གཉིས་འདུག་འོ་དེ་འདྲ་འདི་དེ་རིང་ངས་འདི་དང་འདི་རེད་ཟེར་ཁ་ཚོན་བཅད་ཐུབ་པ་འདྲ་བོ་ཅིག་མི་འདུག་དེ་ཁ་ཤས་ཀྱིས་དེ་ནི་ཁམས་ཀྱི་འདན་མ་གི་ས་ཆ་ལ་འཁྲུངས་རེད་ཟེར་དེ་འདྲའི་གསུངས་བཞག་འདུག་ཁག་ཅིག་གིས་དེ་ནི་ཁམས་ཀྱི་གཡབ་མོ་ཐང་ལ་འཁྲུངས་པ་རེད་ཟེར་དེ་འདྲའི་གཉིས་གསུངས་བཞག་འདུག་དེ་ནི་མཐའ་གཅིག་ཏུ་ཁ་ཚོན་བཅད་པ་འདྲ་པོ་ཅིག་ད་ལྟ་དེང་དང་ལྡན་པ་ཅིག་ཧ་གོ་མ་སོང་། རྒ་ལོ་ཙཱ་འདི་རྒྱ་གར་དུ་ཕེབས་ཏེ་པཎྜི་ཏ་ཨ་པ་ཀ་ར་དང་གཙང་མའི་ལོ་ཙཱ་བ་སངས་རྒྱས་གྲགས་པ་སོགས་སློབ་དཔོན་དུ་བསྟེན་ནས་མདོ་རྒྱུད་སྤྱི་དང་ཁྱད་པར་དུ་དུས་འཁོར་བདེ་མཆོག་གསོ་རིག་ལ་ཤིན་ཏུ་མཁས་པར་བྱུང་། ཀརྨ་པ་དུས་གསུམ་མཁྱེན་པ་དང་། གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་པའི་སློབ་དཔོན་མཛད། རྒ་ལོ་སྨན་པ་ཞེས་པའི་བཞུགས་གདན་འདི་ཉིད་རྗེ་འདི་ལ་སྨན་པའི་རྒྱལ་པོ་དང་མཁའ་འགྲོ་མའི་ལུང་བསྟན་དུ་གནང་བར་གྲགས། འཁྲུངས་འདས་ཀྱི་ལོ་ཚིགས་གསལ་པོ་མ་མཇལ། འདིའི་སྐུ་ཞབས་དུ་གྲགས་པ་རྣམ་རྒྱལ་རྡོ་རྗེ་ཞེས་པ་གཙང་རོང་གི་དབལ་མ་དུ་སྐུ་འཁྲུངས། སྐྱ་ལོ་ཙཱ་ལས་སྒྲ་དང་ར་འབུམ་སེང་ལས་དུས་འཁོར་གསན་པས་མཁས་པར་གྱུར་ནས་རྒ་རྣམ་རྒྱལ་རྡོ་རྗེ་དང་རོང་པ་རྒ་ལོ་ཞེས་གྲགས་པར་གྱུར། འདི་དང་དཔལ་ཆེན་རྒ་ལོ་གཉིས་ཕན་ཚུན་ནོར་བའང་མཆིས་པས་མ་ནོར་བ་ཤེས་དགོས། འོ་ད་འདི་ཁ་ཤས་ཀྱིས་དེང་དུས་ཡང་རྩོམ་འདྲ་བོ་དེ་འདྲའི་བརྗོད་བཞག་པ་དེ་ནང་རྒ་ལོ་སྨན་པ་དེ་རྒ་རྣམ་རྒྱལ་རྡོ་རྗེ་གིས་མཛད་པ་རེད་ཟེར། འོ་དེ་འདྲའི་བྲིས་བཞག་མཁན་དེ་འདྲའི་འདུག་དེ་དེ་མ་རེད་ལགས། རྒ་ལོ་སྨན་པ་དེ་དེ་ནས་དཔལ་ཆེན་རྒ་ལོ་ཁོང་རང་གིས་མཛད་བཞག་པ་དེ་འདྲ་པོ་ཅིག་རེད། རྒ་རྣམ་རྒྱལ་རྡོ་རྗེ་ཟེར་དེ་ཕྱིས་སུ་ལ་གཙང་རོང་དེ་དེང་སང་རིན་སྤུངས་རྫོང་ཁོངས་སུ་གཏོགས་པ་དེ་འདྲ་འཁྲུངས་པ་ཅིག་རེད། ད་འདི་གི་དེ་ཁོ་རང་གི་དེ་ནས་ང་རྒ་ལོ་ཙཱ་གི་དེ་ནས་དཔལ་ཆེན་རྒ་ལོ་གི་སྤྲུལ་པ་ཡིན་ཟེར། དེ་ནས་ཁོ་རང་གི་སྐྱེ་བ་ཡིན་ཟེར། དེ་འདྲའི་ཁོ་རང་གི་སྐྱེ་བ་ཞབས་ཕྱི་མཛད་ནས་དེ་ལྟ་བུ་ཅིག་འདུག་འདི་ལ་རོང་པ་རྒ་ལོ་ཟེར། འོ་དེ་འདྲ་བོ་ཅིག་གྲགས་པ་རེད་མ་གཏོགས་འདི་དཔལ་ཆེན་རྒ་ལོ་མ་རེད། དེ་ཡིན་དུས་དེ་ནས་རྒ་ལོ་སྨན་པ་དེ་མཛད་པ་པོ་དེ་དེ་ནི་ད་ལྟ་གོང་དུ་ཞུས་པ་དེ་དཔལ་ཆེན་རྒ་ལོ་ཟེར་གྱི་དེ་རེད། འོ་དེ་འདྲ་ཡིན་དུས་དེ་ནས་འདི་གཉིས་ཕན་ཚུན་དུ་མ་ནོར་བ་ཤེས་དགོས་འདུག་ཡང་དེང་སང་དེ་ཁ་ཤས་ཀྱིས་རྩོམ་བརྗོད་འདི་དེ་རྒ་ལོ་སྨན་པ་དེ་དེ་ནས་གཙང་གི་རོང་རིན་སྤུངས་ཟེར་དེ་ལ་འཁྲུངས་པའི་དེ་ནས་རྒ་རྣམ་རྒྱལ་རྡོ་རྗེ་དང་རོང་པ་རྒ་ལོ་ཟེར་དེ་གིས་མཛད་པ་རེད་ཟེར། འོ་དེ་འདྲའི་རྩོམ་དེ་ནང་ལ་ཡི་གེ་འདྲ་པོ་དེ་འདྲ་བྲིས་ནས་དེ་འདྲའི་ནང་ལ་རྩོམ་བརྗོད་ནས་དེ་འདྲ་བྲིས་འདུག་བྱས་ཙང་དེ་ཚོ་དེ་ནི་ཕན་ཚུན་ནོར་སོང་བ་རེད། དེ་ནོར་སོང་བ་རེད། རྒ་ལོ་ཟེར་རྒྱུ་དེ་དེ་ནས་འདི་རྒ་ལོ་སྨན་པ་པོ་མཛད་པ་པོ་དེ་དེ་ནས་དཔལ་ཆེན་རྒ་ལོ་རེད། དཔལ་ཆེན་རྒ་ལོ་དེ་ད་ལྟ་འཁྲུངས་ས་དེ་གོང་དུ་ཞུས་པ་ལྟ་བུ་ཅིག་རེད། ཁ་ཤས་ཀྱིས་མཁས་པ་ཁ་ཤས་ཀྱིས་དེ་ནས་ཁམས་འདན་མ་ལ་འཁྲུངས་པ་རེད་ཟེར། ཁ་ཤས་ཀྱིས་དེ་ནས་གཡེར་མོ་ཐང་ཟེར་དེ་ལ་ཁམས་ཀྱི་གཡེར་མོ་ཐང་ཟེར་ས་དེ་ལ་འཁྲུངས་པ་རེད་ཟེར། དེ་བཞེད་ཚུལ་འདྲ་པོ་ཏོག་ཙམ་མི་འདྲ་བ་དེ་འདྲ་ཅིག་འདུག་ད་འདི་ལ་དགའ་ལོ་སྨན་པ་ཟེར་རྒྱུ་དེ་ལ་དྭགས་པོ་སྨ་ར་ཀྱང་སྨ་རེད་མ་གཏོགས་སྨན་པ་དེ་ང་རང་ཚོ་བཅུད་ལེན་སྐབས་ཀྱི་སྨན་པ་དེ་མ་རེད་བ། དེ་ཡིན་དུས་ཡང་དེང་སང་ཁ་ཤས་ཀྱིས་ཡི་གེ་ཞུ་དག་མཛད་མཁན་དེ་འདྲ་ཁ་ཤས་ཀྱིས་དགའ་ལོ་སྨན་པ་ཟེར་རྒྱུ་དེ་དྭགས་པོ་སྨ་ར་ཀྱང་སྨ་རེད་ཟེར་སྨན་པ་ཟེར་བྲིས་བཞག་པ་དེ་མ་དེ་ནི་མ་དག་པ་བྱས་ནས་ཨེ་ནི་གཞུག་དེ་ལ་དེ་ནི་མཆན་བུ་ཅིག་བཀོད་ནས་དགའ་ལོ་སྨན་མར་ཟེར་མ་ར་ཀྱང་མར་ཟེར་བཅུད་ལེན་གྱི་སྨན་པ་དེ་བཞག་པ་དེ་འདྲ་པོ་འདུག་དེ་ནོར་སོང་བ་རེད། འདི་དགའ་ལོ་སྨན་པར་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན། ད་འདི་ནང་འབྲས་བུ་དེ་མང་པོ་ཡོད་པ་རེད། འབྲས་བུ་གི་ཆ་དེ་མང་པོ་ཡོད་དུས་སྨན་ཁོ་རང་ཁ་དོག་དམར་པོ་གྱུར་པ་ལ་ལྟོས་ནས་ཨེ་ནི་སྨན་པ་ཞིག་བཏགས་པ་རེད་མ་གཏོགས་འདི་བཅུད་ལེན་གྱི་སྨན་མ་རེད་ཨ། འདི་བད་ཁྲག་གི་སྨན་རེད། དཔེར་ན་ཆ་མཚོན་བཤད་ན། ལོ་ཆུང་བ་དེ་ཚོ་ལ་ཁྲག་ཤེད་ཆེ་བ་དེ་དར་མ་ཁྲག་མཁྲིས་ཤས་ཆེ་བ་དེ་ཚོ་ལ་དེ་ནས་བྲང་ཁོག་གི་སྟེང་ལ་ཐོར་པ་དེ་འདྲ་མང་པོ་ཐོན་ཡོང་བ་དང་། ལུས་རྒྱབ་ལ་ཐོར་པ་མང་པོ་ཐོན་ཡོང་བ་དང་། གདོང་ལ་ཐོར་པ་མང་པོ་ཐོན་ཡོང་བ་དེ་འདྲ། དེ་ནས་དེ་འདྲའི་ཐོར་པ་འབུར་མང་པོ་ཐོན་བསྡད་པ་དེ་ཚོ་ལ་དེ་ནི་བད་ཁྲག་གི་དེ་ནས་འབྱུང་བ་ཡིན་པ་ཡིན་དུས་འདི་ལ་དགའ་ལོ་སྨན་མར་འདྲ་པོ་ཅིག་བསྟེན་བཞག་ན་དེ་མ་ཐག་ཏུ་དེ་ནས་ཐོར་པ་དེ་ཚོ་ཞི་འགྲོ་བ་དང་། ཨ་ནི་དེ་མདུན་རྒྱབ་ཀྱི་ཐོར་པ་འདྲ་པོ་དང་གདོང་ཐོར་པ་འདྲ་པོ་དེ་འདྲའི་ཆེན་པོ་དམར་པོ་དེ་འདྲའི་དེ་ནས་ཐོན་བསྡད་པ་དེ་ཚོ་ལ་ཕན་གྱི་ཡོད་པ། ད་འདི་བད་ཁྲག་གི་གཙོ་བོ་བད་ཁྲག་གི་གཉེན་པོ་དེ་རེད། དེ་འདྲ་ཡིན་དུས་འདི་ལ་ཆ་མཚོན་བྱས་ན་དགའ་ལོ་སྨན་མར་ཟེར་ནས་མ་གཏོགས་དགའ་ལོ་སྨན་མར་ཞེས་དེ་ནས་བཅུད་ལེན་གྱི་སྨན་མར་དེ་དང་འབྲེལ་བ་རྩ་ནས་མེད་པ་ཅིག་རེད། དེ་འདྲ་ཡིན་དུས་ཐམས་ཅད་དེ་ཚིག་ལ་ཞེན་ཆེ་སོང་ན་དེ་ནས་ཡང་ཡག་པོ་ཡོང་གི་མི་འདུག་དེ་འདྲ་ཡིན་དུས་འདི་དེ་ལྟ་བུ་ཅིག་མ་ཡིན་པ་བྱས། དགའ་ལོ་བྱུ་རུའི་ཁ་ཚར་ཅན་ཟེར། དགའ་ལོ་ལ་དེ་ནས་བྱུ་རུ་ར་ཡི་ཁ་ཚར་ཅན། མན་ངག་གསེར་སྦྱོར། ད་མན་ངག་གསེར་སྦྱོར་དེ་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་ཟེར་རྒྱུ་དེ་གིས་མཛད་པ་རེད། དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་ཟེར་རྒྱུ་དེ་དེ་ནས་དྲུང་པ་རྣམ་རྒྱལ་གྲགས་བཟང་གི་དེ་ནས་ཞལ་སློབ་ཐུ་བོ། འོ་ད་དྲུང་པ་རྣམ་རྒྱལ་གྲགས་བཟང་གི་ད་སློབ་མ་གི་དེ་ནས་དྲག་ཤོས་འདྲ་པོ་ཅིག་ད་སྲས་ཀྱི་ཐུ་བོ་འདྲ་པོ་ཅིག་རེད། འདི་དྲུང་པ་རྣམ་རྒྱལ་གྲགས་བཟང་གི་གཅིག་ནི་ཁོ་རང་གི་དྲུང་པ་རྣམ་རྒྱལ་གྲགས་བཟང་གི་སློབ་མ་རེད་ལ། དེ་ནས་དྲུང་པ་རྣམ་རྒྱལ་གྲགས་བཟང་ཁོ་རང་དཔེར་ན་ཆ་མཚོན་བྱས་ན་དེ་ནས་གཙང་ངམ་རིང་གི་ད་དེ་བདག་རྐྱེན་གཅིག་གི་གོ་ས་ཡོད་པ་དེ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན་དུས་དྲུང་པ་གི་དེ་ནས་བླ་སྨན་པ་རེད་འདི། དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་དེ། དེ་ནས་དྲུང་པའི་ཞལ་སློབ་རེད་ལ། དེ་ནས་དྲུང་པའི་བླ་ཡི་སྨན་པ་ཆེན་པོ་བླ་སྨན་པ་ཆེན་པོ་མཛད་པ་རེད། དྲུང་པ་རྣམ་རྒྱལ་གྲགས་བཟང་གི་བླ་སྨན་ཆེན་པོ་མཛད་ནས་ཨེ་ནས་དེ་ཁོང་གི་དེ་ནས་གསོ་བ་རིག་པ་གི་བསྟན་པ་དེ་ལ་ད་དྲུང་པ་གི་རྣམ་རྒྱལ་གྲགས་བཟང་གི་ཡ་གཅིག་བསྟན་པ་དགུང་དུ་འདེགས་པའི་བཤེས་གཉེན་ཆེན་པོ་ཅིག་རེད། འོ་དེ་འདྲ་ཡིན་དུས་འདི་གི་ངོ་མཚར་བྱེ་སྨན་ཟེར་རྒྱུ་གཅིག་དང་ཁྱད་འཕགས་བྱེ་སྨན་ཟེར་རྒྱུ་གཉིས། དེ་ནི་སྨན་གྱི་སྦྱོར་སྡེ་ཆེན་པོ་དེ་འདྲ་ད་གཉིས་མཛད་འདུག་ད་དེ་ཚོ་ནང་ལ་སྨན་སྣ་མང་པོ་ཡོད་པ་དེ་འདྲ་པོ་ཅིག་རེད། འོ་དེ་ཁོང་གི་ངོ་མཚར་བྱེ་སྨན། དྲུང་པའི་ངོ་མཚར་བྱེ་སྨན་ཟེར། དྲུང་པའི་ཁྱད་འཕགས་བྱེ་སྨན་ཟེར། འོ་དེ་འདྲའི་སྦྱོར་སྡེ་ཆེན་པོ་གཉིས་མཛད་ཡོད་པ་འདི་འདྲ་རེད། ད་འདི་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད། འདི་ཁོ་རང་གི་གདུང་རྒྱུད་དེ་བོད་ཆོས་རྒྱལ་གྱི་གདུང་རྒྱུད་རེད། དེ་ནས་སྲོང་བཙན་སྒམ་པོ་གི་ད་གདུང་རྒྱུད་དང་ཁོ་རང་གི་གདུང་རྒྱུད་དེ་གཅིག་པ་རེད། འོ་དེ་འདྲ་ཡིན་དུས་ད་འདི་དཔེ་མི་སྲིད་པ་མཁས་པ་ཆེན་པོ། འོ་དེ་ནས་འདི་གི་འཁྲུངས་པའི་དུས་ཚོད་དེ་འཁྲུངས་ལོ་འདྲ་པོ་དང་འདས་ལོ་འདྲ་པོ་དང་རྣམ་ཐར་དེ་དེ་འདྲ་དེང་སང་མཇལ་ཡ་འདྲ་པོ་ཅིག་མི་ཉན་འདྲ་པོ་ཆགས་འདུག་དེ་ཡིན་དུས་འཁྲུངས་ལོ་གི་དང་འདས་ལོ་གི་ལོ་ཚིགས་གསལ་པོ་འདྲ་པོ་ཅིག་ང་གིས་མཇལ་མ་མྱོང་། རེད་དེ་ཡིན་ནའི་འདི་དང་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གཉིས་དེ་ནས་ད་ག་རེ་ཟེར་གི་རེད། དུས་ཚོད་གཅིག་གི་ཐོག་ལ་མི་ཐོག་གཅིག་གི་ཐོག་ལ་འཁྲུངས་པ་དེ་འདྲ་པོ་ཅིག་རེད། རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་དེ་ནས་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་ལ་ཁྱེད་ཀྱི་གདུང་རྒྱུད་དེ་ག་འདྲས་རེད། ཁྱེད་ལ་དེ་ནས་ཤེས་བྱ་ཡོན་ཏན་གྱི་ཆ་གཙོ་ཆེ་བ་གང་དང་གང་དེ་ཡིན། ངས་དེ་ང་རྗེས་མ་རེ་དགོངས་ཁྱེད་ས་ཀྱི་སྐུ་མདུན་བཅར་ཡོང་ན་ཁྱེད་ཀྱིས་ང་རྗེས་སུ་འཛིན་གྱི་རེད་ག་མ་རེད། ཨ་ནི་ཡང་ན་ངས་སློབ་མ་དེ་འདྲ་ཅིག་གཏོང་དགོས་ན་ཁྱེད་ཀྱིས་རྗེས་སུ་འཛིན་གྱི་རེད་ག་མ་རེད་ཟེར་ནས་ཨ་ནི་ཡ་ཁོང་རང་གིས་ཞུ་ཡིག་ཅིག་ཕུལ་ནས་ཡ་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་ལ་ཕུལ་ས་དང་དེ་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་དེ་ལ་ཨ་ནི་ཁོང་རང་གི་རུས་རྒྱུད་དེ་འདྲ་པོ་ཅིག་ཡིན། དེ་ནས་ང་ལ་ད་ལྟ་དེ་མིང་ལ་དེ་འདྲས་ཟེར་གི་ཡོད། ངའི་ལས་ཀ་ལས་ཡ་དེ་གཙོ་ཆེ་བ་དེ་དེ་ལྟ་བུ་དེ་འདྲས་མཛད་ཀྱི་ཡོད་ཟེར་ནས་དེ་མ་དེ་ལ་ལན་དེ་འདྲས་མ་བསྐུར་བ་དེ་ཚོ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་གསོ་རིག་ཁོག་འབུབས་དྲང་སྲོང་དགྱེས་པའི་དགའ་སྟོན་ནང་ལ་དེ་ལྟ་བུ་བྱས་པ་རེད། བྱས་ཙང་དེ་ནས་ཟུང་ཁ་མཉམ་ཉིད་རྡོ་རྗེ་དང་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གཉིས་དེ་དེ་ནས་དུས་མཉམ་འདྲ་པོ་གྱིས་དུས་མཉམ་འདྲ་པོ་དེ་འདྲས་བྱོན་འདུག་དེ་འདི་ཤིན་ཏུ་ནས་ད་འདི་ཁོ་རང་བླ་མ་མ་རེད། བཙུན་པ་མ་རེད། དེ་ཡིན་ནས་དེ་ནས་ཤིན་ཏུ་ནས་བཙུན་པོ་ཡིན་པ་རེད། ཁོ་རང་གི་དེ་ནས་སྐུ་ཚེ་དེའི་རིང་ལ་དེ་ནས་སྲོག་ཆགས་བསད་པའི་ཤ་ཞལ་ལ་མི་བཞེས་པ་དེ་འདྲ་པོ་གྱི་སྙིང་རྗེ་གི་རང་རྟགས་དངོས་སུ་སྟོན་པ་དེ་ལྟ་བུ་ཅིག་བྱུང་འདུག་ད་འདི་དཔེ་མི་སྲིད་པ་དྲུང་པ་རྣམ་རྒྱལ་གྲགས་བཟང་གི་སྲོག་གཅོད་ཀྱི་བསྟན་པ་དགུང་དུ་འདེགས་པའི་གི་དེ་ཐུགས་ཀྱི་སྲས་ཐུ་བོ་འདྲ་གྱུར་པ་དེ་ལྟ་བུ་ཅིག་རེད། འདི་གི་དེ་ནས་སྨན་མང་པོ་ཅིག་དེ་འདྲ་མཛད་འདུག་ད་དཔེར་ན་ཆ་མཚོན་བྱས་ན་ང་རང་ཚོ་དེང་སང་ལག་ལེན་བྱེད་བསྡད་པའི་ཨ་རུ་18་འདྲ་པོ་དང་། དེ་བཞིན་དུ་སེ་འབྲུ་སྡེ་བཞི་ཀུན་ཕན་ལྟ་བུ་དང་། འོ་དེ་ནས་ད་ལྟ་གི་དེ་འཕྲིན་ལས་རྣམ་བཞི་ཟེར་ཡ་དེ་དང་། ད་ལྟ་གི་མན་ངག་བསིལ་སྦྱོར་དང་། འོ་དེ་ནས་གོ་ཡུ་དྲུང་པ་གི་ལུགས་ཀྱི་གོ་ཡུ་བདུན་པ་དང་། འོ་ད་དེ་འདྲའི་ད་སྨན་མང་པོ་ཅིག་འདི་གིས་མཛད་པ་རེད། འདི་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་ཅིག་དེ་འདྲ་རེད་འདུག་བྱས་ཙང་མན་ངག་བསིལ་སྦྱོར་དེ་དེ་ནས་དམ་པ་འདི་གིས་མཛད་པ་རེད་ལ། འོ་དེ་མཛད་པ་དེ་མན་ངག་བདུད་རྩིའི་གཏེར་མཛོད་ནང་ལ་མན་ངག་བསིལ་བའི་སྦྱོར་བ་ནི། ཙན་ཉིད་གི་ཝང་ཨ་ཀ་རུ། ཨུཏྤལ་སྲན་མའི་ཨ་རུ་ར། བཟང་དྲུག་བོང་ཐུག་གླ་བའི་ཚིལ། དེ་དག་དང་མཉམ་པི་པི་ལིང་། རུ་ཤུར་བོང་དཀར་སེ་འབྲུ་རྣམས། ཅོང་ཞི་འདམ་བཏགས་དང་སྦྱར་བ། ཞིབ་བསྲེས་བླ་མའི་ཞལ་ལས་ཤེས། ཕན་ཡོན་དུག་མུར་མཆིན་མཁྲིས་འབྱེད། ཁྲག་མཁྲིས་སྟོབས་སྦྱོང་གབ་ཅིང་ཞིང་། འཁྲུགས་ཚད་རྩ་རུ་ཞེན་པ་དང་། མཆིན་སྐྱེད་བད་ཁྲག་ལྗན་པ་སོགས། མཆིན་མཁྲིས་བར་གྱི་ནད་རྣམས་སེལ། དྲུང་པ་མཐོང་བ་དོན་ལྡན་ལུགས་ཟེར། དེ་ལྟ་བུ་ཅིག་གསུངས་འདུག་མན་ངག་བདུད་རྩིའི་ཡང་ཞུན་ནང་ལ། མན་ངག་ཅོང་ཞི་བསིལ་སྦྱོར་ནི། ཙན་ཉིད་གི་རུ། པ་སེར། པ་སེར་ཨ། སུ་ཀ་ལི་གུར་རྫ་ཆུ་བོང་། གླ་སྨྱོན་པི་ཤ་ཏི་དང་ཀ། གསེར་སྐྱོར་མཚན་མོའི་འོད་ཅན་དཀར། ཞིབ་བསྲེས་བླ་མའི་ཞལ་ལས་ཤེས། ཕན་ཡོན་དུག་མུར་མཆིན་མཁྲིས་འབྱེད། ཁྲག་མཁྲིས་སྟོབས་སྦྱོང་གབ་ཅིང་ཞིང་། འཁྲུགས་ཚད་རྩ་རུ་ཞེན་པ་དང་། མཆིན་སྐྱེད་བད་ཁྲག་ལྗན་པ་དང་། མཆིན་མཁྲིས་བར་གྱི་ནད་རྣམས་ལ། ཀླད་པས་ཆོག་པའི་སྨན་མཆོག་ཡིན། ཀུན་མཁྱེན་མི་ཡི་ཉི་མའི་ལུགས་ཟེར། དེ་འདྲ་པོ་ཅིག་གསུངས་འདུག་བྱས་ཙང་དེ་དྲུང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱི་གསུང་རེད། ད་སྨན་འདི་དཔེ་མི་སྲིད་པ་གི་ཕན་ཐོགས་ཆེན་པོ་ཡིན་པ། ད་འདི་དེང་སང་བསྡུ་དུས་ཏོག་ཙམ་དཀའ་ལས་ཁག་པོ་རེད། ཅི་ཟེར་ན། གི་ཝང་དང་ཁ་ཆེ་ཞྭ་དཀར་གཉིས་ཀྱིས་དེ་བོང་བྱེད་དགོས་པ་ཡིན་དུས། དེ་ཁ་ཆེ་ཞྭ་དཀར་འདྲ་པོ་ཏོག་ཙམ་ད་དྲག་གི་རེད། ག་ས་ག་ལ་དེང་སང་འཛམ་བུ་གླིང་ཕན་ཚུན་འགྲོ་གྲོན་འདྲ་པོ་ཡོད་དུས་ཁ་ཆེ་ཞྭ་དཀར་འདྲ་པོ་ཏོག་ཙམ་དྲག་གི་འདུག་སྟེ། ད་གི་ཝང་དེ་དེ་ནས་རང་གཞུང་གི་གི་ཝང་དེ་ཉིན་རེ་ཉིན་རེ་བཞིན་དཀོན་དུ་འགྲོ་བ་ཡིན་དུས། ད་འདི་སྨན་དེ་ཚད་ལྡན་བསྡུ་བ་དཀའ་མོ་འདྲ་པོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་བསྡུ་ཐུབ་ན་ཕན་ཡོན་ཆེན་པོ་དཔེ་མི་སྲིད་པ་ཅིག་རེད། ད་འདི་གི་རྨང་གཞི་འདྲ་པོ་དེ་ཕྱི་མ་རྒྱུད་ནང་གི་ཅོང་ཞི་བསིལ་སྦྱོར་ཟེར་གྱི་བ། ཅོང་ཞི་བསིལ་སྦྱོར་དུག་དང་སྨུག་པོ་དང་། གབ་ཚིལ་ཚད་རྙིང་མ་ལུས་སེལ་བར་བྱེད་ཟེར་གྱི་ཅོང་ཞི་བསིལ་སྦྱོར་དེ། འོ་ཅོང་ཞི་བསིལ་སྦྱོར་དེ་དེ་ནས་རྩ་བ་བྱས། དེ་ཡི་སྟེང་དུ་ལ་མན་ངག་གི་སྨན་བཞི། ད་མན་ངག་གི་སྨན་བཞི་དེ་ཡར་ཁ་སྐོང་མཛད་ནས་དེ་ནས་མན་ངག་བསིལ་སྦྱོར་ཟེར། འོ་དེ་ལྟ་བུ་ཅིག་གྲགས་པ་ཡིན་པ་རེད། འོ་དེ་མན་ངག་བསིལ་སྦྱོར་དེ། མན་ངག་བསིལ་སྦྱོར་བདུད་རྩི་སུམ་སྦྱོར་སྟེང་། རུ་ཏ་ཨ་ལྕོག་གཟན་འཇོམས་ཧོང་ལེན་བསྣན་པ་ཟབ་ཟེར། ད་འདི་བདུད་རྩི་ལྔ་སྦྱོར་ཟེར་རྒྱུ་དེ། བདུད་རྩི་སུམ་སྦྱོར་གྱི་སྟེང་དུ། དེ་ནས་བདུད་རྩི་དྲུག་སྦྱོར་ཟེར་རྒྱུ་དེ། བདུད་རྩི་སུམ་སྦྱོར་གྱི་སྟེང་དུ་རུ་ཏ་དང་ཨ་ལྕོག་གཟན་འཇོམས་ཧོང་ལེན་བསྣན་པ་བདུད་རྩི་དྲུག་སྦྱོར་ཟེར་རྒྱུ་དེ་ད་རེད་འགྲོ་གི་ཡོད། ཧོང་ལེན་བསྣན་པ་ཟབ་བྱས། ལུས་བྱིང་གཟེར་ངེས་མེད་བྱེད་པ་ལ་ཨ་དཀར་35། ཕྱི་རྒྱུད་ཨ་8་སྟེང་ཀོ་བཞི་ལ་སྤོས་ཤ་བསྣན་པ། དེ་ནས་ཀོ་བཞི་5000་དང་གསེར་ཐང་18། ད་གསེར་ཐང་18་དེ་དེ་ནས་དེ་གིས་མཛད་པ་རེད། རྗེ་བཙུན་མི་ལ་རས་པ་གི་ཐུགས་སྲས། དེ་ནས་དྭགས་པོ་མཉམ་མེད་ལྷ་རྗེ། འོ་རྗེ་སྒམ་པོ་པ་བཞུགས་ཡོད་པ། དྭགས་པོ་མཉམ་མེད་ལྷ་རྗེ་བཞུགས། འོ་དེ་ནས་དགེ་སློང་བསོད་ནམས་རིན་ཆེན་ཟེར་བཞུགས། འོ་དེ་ནས་དགེ་སློང་ཟླ་བ་རྒྱལ་མཚན་ཟེར་བཞུགས། འོ་ད་དེ་འདྲ་ཡིན་དུས་དེ་ནས་དེས་མཛད་པ་རེད། དེ་གསེར་ཐང་18་དེ། ད་འདིར་གསེར་ཐང་18་ཟེར་དགོས་དུས་གསེར་ཐང་18་ཟེར་ནས་ཟེར་དགོས་རྒྱུ་མཚན་འདྲ་པོ་ཅིག་སྨན་དེ་ཁ་དོག་སེར་པོ་གི་ ཆ་དེ་འདྲ་པོ་ཅིག་མ་རེད་ལ། འདི་རིན་ཆེན་གསེར་ལས་དེ་ནས་རིན་ཐང་ཆེ་བ་དེ་ལྟ་བུ་ཅིག་ཁྲག་རླུང་སྟོད་འཚངས་དང་རྐང་བམ་གྱི་ནད་ཀྱིས་མནར་བ་དེ་ཚོ་ལ་རིན་ཆེན་གསེར་ལས་རིན་ཐང་ཆེ་བ་དེ་ལྟ་བུ་ལྡན་པ་ཡིན་དུས་འདི་ལ་གསེར་ཐང་18ཟེར་གི་ཡིན་ཟེར། དེ་ནི་སྔ་རབས་ཀྱི་མཁས་པ་དེ་ཚོ་དེ་འདྲའི་གསུངས་བཞག་པ་དེ་འདྲའི་འདུག་མ་གཏོགས་ཡང་འདི་ཐང་དེ་ཁ་དོག་སེར་པོ་གི་ཆ་ནས་གསེར་ཐང་18ཟེར་བརྗོད་པ་དེ་འདྲ་ཅིག་མ་རེད། འོ་ད་འདི་མཛད་པ་པོ་དེ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་རེད། དེ་གཤམ་དུ་ལ་ད་འདི་གི་བཀོད་ཡོད། ད་ལྟ་དེ་ནང་མི་འདུག་དེ་གསེར་ཐང་18ཞབས་ལ་བཀོད་ཡོད། དེ་ནས་འདི་ལབ་ཞྭ་མགོན་གྱི་གསུང་དེ་ཚོ་ནང་ལ་གསེར་ཐང་18དེ་དེ་ནས་གསེར་ཐང་དེ་ཟངས་དཀར་མཉམ་ཉིད་རྡོ་རྗེས་མཛད་པ་ཡིན་ཟེར་གསུངས་ཡོད། དེ་ལབ་ཞྭ་མགོན་གྱི་དེ་ནང་ལ་དེ་ནི་སྨན་སྣ་20ཡོད་པ་རེད། གསེར་ཐང་20ཟེར་རྒྱུ་དེ་རེད། ཁ་ཤས་ཀྱིས་ལབ་ཞྭ་མགོན་རྡོ་རྗེ་རྒྱ་མཚོ་གི་གསུང་འབུམ་ནང་ལ་གསེར་ཐང་དེ་དེ་ནས་ཟངས་དཀར་མཉམ་ཉིད་རྡོ་རྗེ་གིས་མཛད་ཡོད་ཟེར་དེ་འདྲ་གསུངས་འདུག་ཟེར་ནས་ཡང་ཁ་ཤས་ཀྱིས་བྲིས་བཞག་པ་དེ་འདྲ་འདུག་རེད་དེ། འདི་ལབ་ཞྭ་མགོན་གྱིས་གསུངས་པ་དེ་གསེར་ཐང་20ཟེར་རྒྱུ་དེ་རེད། དེ་ནི་འདི་གསེར་ཐང་18རེད་བ། གསེར་ཐང་18རེད། འདི་ནང་ལ་སྨན་18ལས་ཡོད་ཆོག་གི་མ་རེད། དེ་ལབ་ཞྭ་མགོན་རྡོ་རྗེ་རྒྱ་མཚོ་གིས་མཛད་པའི་དེ་ནས་ཕྱི་མ་རྒྱུད་ཀྱི་ལྷན་ཐབས་དེ་ནང་ལ་གསུངས་པ་དེ་གསེར་ཐང་18ཟངས་དཀར་བའི་ལུགས་ཡིན་གསུངས་ཀྱི་དེ་གསེར་ཐང་20ཟེར་གྱི་དེ་རེད། འདིའི་སྐབས་ཀྱི་དེ་གསེར་ཐང་18དེ་རེད། དེ་ཡིན་དུས་དེ་གཉིས་བར་ལ་དེ་ནི་སྨན་གཉིས་ཀྱི་ཁྱད་པར་ཡོད་རེད། ལབ་ཞྭ་མགོན་གྱི་དེ་དེ་ནས་དྭགས་པོ་ལྷ་རྗེ་གི་གསེར་ཐང་18ཀྱི་སྟེང་ལ་སྨན་གཉིས་དེ་སྣོན་ཁ་བྱས་ནས་དེ་ནས་ཡང་ཁོང་རང་གི་རྐང་བམ་གྱི་ནད་ལ་སྨན་གྱི་སྦྱོར་དུ་མཛད་པ་དེ་འདྲ་ཅིག་རེད། རེད་དེ་འདི་གཉིས་ཡང་འདྲ་གི་མ་རེད། ད་རེས་འདི་གསེར་ཐང་18ཟེར་ཡོངས་གྲགས་ཨ་ལུང་གསེར་གསུམ་ནང་གི་གསེར་ཐང་18འདི་དེ་ནས་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པའི་ཐུགས་སྲས་རྗེ་སྒམ་པོ་པ་ཟླ་འོད་གཞོན་ནུ་གིས་མཛད་པ་ཡིན་པ་རེད། ད་འདི་འདྲ་པོ་ཆ་མཚོན་ནས་བཤད་ན་རྐང་བམ་སྨད་དུ་འབབ་བྱེད་ཀྱི་གཙོ་བོ་སྨན་གྱི་ད་རྐང་བམ་གྱི་སྨན་གཙོ་བོ་འདྲ་པོ་དེ་འདྲ་ཅིག་རེད། སྐོར་བཞི་ལྔ་ཐང་དང་གསེར་ཐང་18ཟེར། ད་སྐོར་བཞི་ལྔ་ཐང་དེ་དེ་ནས་མར་ནུབ་བཞི་ཐང་གི་སྟེང་དུ་སྐོར་བཞི་ལ་བསྣན་པ་དེ་ལ་སྐོར་བཞི་ལྔ་ཐང་ཞེས་བརྗོད་པ་རེད། གཙོ་བོ་དེ་མར་ནུབ་བཞི་ཐང་དེ་རེད། ད་ལྟ་སྐོར་བཞི་ལྔ་ཐང་དེ་སྐོར་བཞི་དེ་དེའི་སྒང་ལ་བསྣན་མཁན་དེ་དེ་ནི་བོད་ཀྱི་མཁས་པ་སུ་ཡིན་ད་ལྟ་དེ་ནི་ཧ་གོ་གི་མི་འདུག་སྐོར་བཞི་ལྔ་ཐང་དང་གསེར་ཐང་18བྱས། བླ་རྐང་སྤྱི་སྐད་དུ་གཟེར་མའི་ཕོ་བ་ལ་མཆིན་ཕོར་བྱུགས་ན་ཕན་ཟེར། དེ་ནས་བླ་རྐང་སྤྱི་མིང་དུ་གཟེར་མའི་ཕོ་བ་ལ་དེ་ནས་རྩམ་པ་དང་འབའ་གཉིས་ལྷན་ཅིག་ཏུ་བསྲེས་ནས་མཆིན་ཕོར་དུ་བྱུགས་ན་ཕན་པ་ཡིན་གསུངས། ད་དེ་རླུང་དེ་ལ་ངོ་ལེན་པའི་ཆེད་དུ་རེད་བ། རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་རུང་ཟེར། ད་རྐང་ནད་ཀྱི་སྨན་དང་བྱུག་པ་ཟེར་རྒྱུ་དེ། རྐང་ནད་ཞེས་རྐང་པ་ཤས་ཇེ་རིང་འབྱུང་བའི་དྲེག་གྲུམ་ནད་ཀྱི་ད་མིང་ཡིན་པ་རེད། རྐང་ནད་ཟེར་ཏེ་ང་རང་ཚོ་རྐང་པ་ལ་ཤས་ཇེ་རིང་འབྱུང་བ་དྲེག་གྲུམ་བུ། འོ་ད་དེ་ཚོ་གི་དེ་ནས་མིང་ཡིན་པ་རེད། དྲེག་གྲུམ་ནད་ཀྱི་མིང་ཡིན་པས་དེ་ཡི་སྨན་སྤོས་དཀར་སྐྱུག་པ་དང་སེང་ལྡེང་25དང་23། ཀླུ་བདུད་18། དངུལ་ཆུའི་རིགས། རྐང་བམ་གྱི་བྱུག་པ་རྣམས་དེ་ཚོ་ད་རྐང་ནད་ཀྱི་སྨན་དང་བྱུག་པ་ཟེར་རྒྱུ་དེ་ད་དེ་ཚོ་རེད། དཔེར་ན། དེ་ནས་འབྱར་བྱེད་རྒྱུ་ལ་འབྱར་ཅན་རེག་པ་བདེ་བྱེད་ཟེར་ཡ་འདྲ་པོ་དེ་འདྲས། འོ་དེ་ནས་ད་སྨན་གང་ལྟར་རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་འཕྲོད་ཟེར་གསུངས་རེད་བ། འོ་ད་རྐང་ནད་ཀྱི་སྨན་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་འདྲ་པོ་ཅིག་དེ་ནས་རྐང་པ་ལ་ཤས་ཇེ་རིང་ཞན་པ་གི་ད་དྲེག་དང་གྲུམ་བུ་གི་སྨན་ནད་སེལ་བར་བྱེད་པ། ད་དེ་ལ་རྐང་ནད་ཀྱི་སྨན་དེ་དེ་ཚོ་བསྟེན་པ་ཡིན་ན་ག་རེ་བྱེད་ཀྱི་རེད། ད་འདི་ཚོ་ནང་ལ་དེ་ནས་དཔེར་ན་ཀླུ་བདུད་18། དངུལ་ཆུ་18། དངུལ་ཆུ་18ལའང་དེ་ནས་དངུལ་ཆུ་ཚ་མདོག་གིས་གཙོ་བོ་བྱས་པ་དངུལ་ཆུ་18ཅིག་དང་། དངུལ་ཆུ་གྲང་མདོག་གིས་གཙོ་བོ་བྱས་པ་དེ་ནས་དངུལ་ཆུ་རིན་ཆེན་18གཉིས་ཡོད་པ། དེ་གཉིས་བྱས། ཀླུ་བདུད་18བྱས། སེང་ལྡེང་25བྱས། དེ་ནས་སྤོས་ཆུང་15བྱས། ད་དེ་ཚོ་ཐམས་ཅད་དེ་རྐང་ནད་ཀྱི་སྨན་རེད། ད་འདི་ཚོ་བཏང་ན་མི་འཕྲོད་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཚོ་ཐམས་ཅད་ནང་ལ་བཙན་དུག་ཡོད་པ་རེད། བཙན་དུག་ཡོད་པ་རེད། གཟེར་ཡོད་པ་རེད། སྨན་དེ་ཚོ་ཚང་མ་གཟེར་ཡོད་པ་རེད། སྤོས་ཆུང་15ལ་གཟེར་ཡོད་པ་རེད། སེང་ལྡེང་25ལ་གཟེར་ཡོད་པ་རེད། ཀླུ་བདུད་18ལ་གཟེར་ཡོད་པ་རེད། དངུལ་ཆུ་རིན་ཆེན་18ལ་གཟེར་ཡོད་པ་རེད། དངུལ་ཆུ་སྤྱིར་བཏང་དངུལ་ཆུ་18ལ་གཟེར་ཡོད་པ་རེད། དེ་བཞིན་དུ་ཁྱུང་ཆེན་25འདྲ་པོ་དང་། འོ་དེ་ཚོ་ཐམས་ཅད་ལ་གཟེར་ཡོད་པ་རེད། གཟེར་ཡོད་པ་དེ་མི་འཕྲོད་ཅེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། བོང་ང་གི་ རིགས་དེ་གི་དེ་ནས་བཙན་དུག་ཡོད་པ་གི་སྨན་དེ་དེ་ནས་ཁོང་དུ་གཏོང་བའི་ཚེ་ལ་དེ་ནད་ཐམས་ཅད་དེ་ལུས་པོ་ལ་གཏོར་འགྲོ། ད་རྐང་བམ་དེ་ང་རང་ཚོ་གི་ཁ་སང་ཞུས་པ་འདྲ་པོ་ཅིག་ཡིན། རྐང་བམ་གི་དེ་སྟོད་དུ་ཡར་འཕྱུར་སོང་ན་ཉེན་ཁ་ཆེན་པོ་ཡོད། སྲོག་རྩ་དཀར་ནག་གི་སྟེང་དེ། དེ་ནས་ཀླད་པ་དེ་རྩ་དཀར་ཐམས་ཅད་ཀྱི་གཞི་རྟེན་རེད། དེ་གནས་ས་དེ་མགོ་ལ་གནས་ཡོད་པ་རེད། སྙིང་དེ་དེ་ནས་རྩ་ནག་གི་སྡོང་པོ་གི་རྩེ་ལ་གནས་ཡོད་རེད། དེ་ཡང་གནས་ས་དེ་དེ་ནས་རོ་སྟོད་ལ་གནས་ཡོད་རེད། བྱས་ཙང་གནས་དེ་དག་ཐམས་ཅད་ལ་ཁྲག་རླུང་སྟོད་འཚངས་དེ་གྱེན་དུ་འཕྱུར་ཤོར་སོང་བ་ཡིན་ན། དེ་ནས་སྙིང་རྩ་འཕར་འགག་གི་ནད་འདྲ་པོ་དང་། འོ་དེ་ནས་ཀླད་པའི་གི་དེ་ནས་རྒྱ་དར་གྱི་སྟེང་དུ་དེ་ནས་ཁྲག་རྩ་རྡོལ་ནས་དེ་ནས་དཔེར་ན་ཀླད་པ་ལ་སྐྱོན་འབྱུང་བ་ད་དེ་འདྲ་པོ་ཅིག་བྱུང་སོང་ན་དེ་ནི་དཔེ་མི་སྲིད་པ་ཉེན་ཁ་ཆེན་པོ་རེད་ཨ། ཉེན་ཁ་ཆེན་པོ་རེད། ཚབས་ཆེ་ན་སྲོག་འཕྲལ་དུ་འདོར་འགྲོ་གི་རེད། ཚབས་ཆུང་ནའང་ལོ་ཟླ་དུ་མ་ནད་དེ་གི་དེ་ནས་ཡུན་རིང་དུ་བྱུང་འགྲོ་བ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་ནི་ཁྲག་རླུང་སྟོད་འཚངས་དེ་མར་སྨད་དུ་འབབ་ནས། སྨད་དུ་འབབ་ཚར་སོང་ན། དེ་ནི་རྐང་པའི་གཞི་ཁུག་ལ་སོགས་པ་དེ་འདྲའི་རྐང་པ་ལ་བབས་སོང་ན། ཟུག་རྔུ་ཆེན་པོ་ཡོད་རེད། ད་ནད་ཀྱི་ཟུག་རྔུ་གི་འཇིགས་པ་ཆེན་པོ་ཡོད་རེད་མ་གཏོགས་དེ་གི་སྲོག་གི་འཇིགས་པ་ཆེན་པོ་ཅིག་ཡར། དེ་ནས་ཀླད་པ་དང་སྙིང་དང་བསྡུར་བ་ཡིན་ན་སྲོག་གི་ཉེན་ཁ་ཆེན་པོ་དེ་ལྟ་བུ་ཅིག་མེད་པ་ཡིན་རེད། རྒྱུ་མཚན་དེ་ཡི་ཆེད་དུ་བོད་སྔ་རབས་པ་སྨན་པ་མཁས་པ་ཐམས་ཅད་ཀྱིས་ཁྲག་རླུང་དེ་སྨད་དུ་མར་འབེབས་པར་བྱེད་པའི་ཐབས་དེ་ལྟ་བུ་ཅིག་བྱས་ཏེ། དེ་འདྲ་ཡིན་དུས་དེ་ནས་རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་རུང་ཟེར། འོ་ད་རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་རུང་ཟེར་རྒྱུ་དེ། ད་བྱུག་པ་བྱས་ན་དེ་གི་ཡར་སྟོད་དུ་འཕྱུར་འགྲོ་གི་ཉེན་ཁ་ཆེན་པོ་རེད་ཨ། རྐང་པ་ན་གི་འདུག་བསམ་ནས་དང་རྐང་པ་དེ་ལ་དེ་ནས་རྐང་བམ་གྱི་བྱུག་པ་འདྲ་པོ་དེ་འཇའ་སྤྲིན་རེག་པ་བདེ་བྱེད་འདྲ་པོ་དང་ཨ་ནི་དེ་ནས་རྐང་བམ་གྱི་བྱུག་པ་འདྲ་པོ་དེ་འདྲ་བྱས་སོང་ན་ཡང་ཡར་ཁྲག་རླུང་སྟོད་དུ་འཕྱུར། སྟོད་དུ་འཕྱུར་སོང་ན་ཉེན་ཁ་དེ་གོང་དུ་ཞུས་པ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་རུང་ཟེར། ད་སྨན་དེ་ཚོ་གཏོང་ན་ད་ལྟ་གོང་དུ་ཞུས་པ་སྨན་དེ་ཚོ་ཐམས་ཅད་ནས་ཅི་ནས་དཔེར་ན་སྤོས་ཁབ་10པ་འདྲ་པོ་ཅིག་གཏོང་ནའང་དེ་བསིལ་ཆེན་པོ་རེད་ཨ། བསིལ་ཞིག་ཆེན་པོ་རེད། ད་འདི་གལ་སྲིད་རྐང་བམ་གྱི་དེ་ནད་ལ་གཏོང་དགོས་པ་བྱུང་སོང་ན་ནི་བྱུང་སོང་ནའང་འདི་ནང་གི་བསིལ་སྨན་དེ་ཚོ་ཆ་བྲལ། འོ་དྲོད་སྨན་དེ་ཚོ་གི་ཆ་ཡར་ཏོག་ཙམ་སྤར་ནས་དེ་ནས་རིལ་ཆས་འདྲ་པོ་བྱས་ན་རེད་མ་གཏོགས་འདི་དེ་ནས་སྤོས་ཁབ་10པ་དེ་ཁ་ཐུག་གཏོང་བ་ཡིན་ན་ཡང་འདི་བསིལ་ཤས་ཆེན་པོ་ཡིན་པས། བསིལ་ཤས་ཆེན་པོ་ཡིན་དུས་འདི་ནི་ཁྲག་རླུང་དེ་ནད་ཀྱི་རྩ་བ་འདྲ་པོ་དེ་རླུང་རེད། རླུང་དེ་ཡིན་དུས་དེ་ནས་རླུང་དེ་ངོ་བོ་གྲང་བ་གི་ཁམས་སུ་གཏོགས་པ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས། རྒྱུད་ནང་ལ་ཁྲག་དང་མཁྲིས་པ་ཚ་བ་མེ་ཡིན་ཏེ། རླུང་དང་བད་ཀན་གྲང་བ་ཆུ་ཡིན་ནོ་ཞེས་གསུངས་ཡོད་པ་དེ་འདྲ་ཡིན་དུས་འདི་ཚོ་བསིལ་ཤས་ཆེ་བ་གི་སྨན་དེ་རྩ་བ་ནས་འགྲོ་མི་རུང་བ་དེ་ལྟ་བུ་ཅིག་རེད། དེའི་སྟེང་དེ་ཙམ་མ་ཚད་ནི་དེ་སེང་ལྡེང་25དང་ཀླུ་བདུད་18དང་མངོན་སྤྱོད་ཀྱི་རིགས་དེ་ཚོ་ཐམས་ཅད་ནང་ལ་དེ་ནས་བཙན་དུག་གི་རིགས་དེ་འདྲ་ཡོད་རེད། བཙན་དུག་གི་རིགས་དེ་ཚོ་ཐམས་ཅད་ཀྱི་དེ་ནི་རྐང་བམ་དེ་དག་མར་འབབ་མི་བཅུག་ནས་ཨ་ནི་ལུས་ཀྱི་ཆ་ཤས་ཕྲ་མོ་དང་བཅས་པ་ཐམས་ཅད་ལ་ཕར་གཏོར་ཡག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྐང་ནད་ཀྱི་སྨན་དང་བྱུག་པ་གཏན་ནས་མི་རུང་ཟེར། འོ་ད་རྒྱུ་མཚན་དེ་དེ་ཡིན་པ་རེད། ཁྲག་རླུང་སྨད་དུ་འབབ་ན་འབམ་དུ་འགྱུར་བ་ཡིན་ཟེར། ད་ཁྲག་རླུང་དེ་སྨད་དུ་མར་བབས་ན་དེ་ནི་གཞི་ནས་སྨད་དུ་བབས་ཚར་བའི་རྗེས་སུ་ལ་འབམ་དེ་འབམ་ཞེས་མིང་བཏགས་པ་ཡིན་པ་རེད། ཁྲག་རླུང་དེ་སྟོད་དུ་གནས་པའི་ཚེ་ལ་དེ་ནས་ཁྲག་རླུང་སྟོད་འཚངས་ཟེར་ཡོད་པ་རེད་མ་གཏོགས་འབམ་གྱི་ཐ་སྙད་དེ་ཡོད་མ་རེད། ད་དེ་འབམ་དེ་ལའང་ཐམས་ཅད་དེ་ཁྲག་རླུང་སྨད་དུ་བྱུང་བ་དེ་འདྲ་ཅིག་དགོས་རེད་ཟེར་ན་མཐའ་གཅིག་ཏུ་དེ་ཡང་ངེས་པ་མེད་པ་ཅིག་རེད་ཨ། མཐའ་གཅིག་ཏུ་ངེས་པ་མེད་པ་ཅིག་རེད། དཔེར་ན། དེ་ནས་ཁྲག་རླུང་གི་ནད་སྐྱེས་པའི་རྗེས་སུ་ལ་འབམ་ད་ལྟ་ཞུས་པ་ལྟ་བུ་འབམ་དུ་འགྱུར་བ་དེ་འདྲ་ཡོད་རེད་ལ། དེ་ནས་ཆུ་བཞི་བསྐྱོད་པའི་རྗེས་སུ་ལ་དམུ་ཆུ་བསྐྱོད་པའི་རྗེས་སུ་ལ་འབམ་དུ་འགྱུར་བ་འདྲ་པོ་དང་། དེ་བཞིན་དུ་ལུས་ཟླ་གྲང་ཆེན་པོ་བྱུང་ནས་དེའི་རྐྱེན་གྱིས་འབམ་དུ་འགྱུར་བ་ལྟ་བུ་དང་། གྲུམ་བུ་སྐྱེས་པའི་རྗེས་སུ་འབམ་དུ་འགྱུར་བ་འདྲ་པོ་དང་། དྲེག་ནད་སྐྱེས་པའི་རྗེས་སུ་འབམ་དུ་འགྱུར་བ་འདྲ་པོ། དེ་འདྲ་ཡོད་རེད། མཐའ་གཅིག་ཏུ་ཡིན་གཅིག་མིན་གཅིག་འབམ་གྱི་ནད་ཐམས་ཅད་དེ་ཁྲག་རླུང་སྨད་དུ་འབབ་པ་ཁོ་ན་རེད་ཟེར་ན་ད་དེ་མཐའ་གཅིག་ཏུ་ངེས་པ་མེད་པ་ཅིག་རེད་ཨ། རེད་དེ། དེ་ནས་འབམ་ནད་ཕལ་མོ་ཆེ་ཐམས་ཅད་དེ་ནས་མང་ཆེ་ཤོས་དེ་ཁྲག་རླུང་སྨད་དུ་འབབ་པ་ཤས་ཆེ་བ་ལ་དགོངས་ནས་ འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ལྟ་བུ་ཅིག་གསུངས་པ་རེད། ཁྲག་རླུང་སྨད་དུ་འབབ་ན་འབམ་དུ་འགྱུར་བ་ཡིན་ཟེར། ད་དེ་ནས་མང་ཆེ་ཤོས་ལ་འོང་ནས་གསུངས་པ་ཡིན་པས་རེད་མ་གཏོགས་ཐམས་ཅད་ལ་ཁྱབ་པའི་ངེས་པ་མེད་པ་དེ་ལྟ་བུ་ཅིག་རེད། དེ་ནས་ཁྲག་རླུང་སྨད་དུ་འབབ་ན་འབམ་དུ་འགྱུར་བ་ཡིན་ཟེར། ད་སྨད་དུ་མར་བབས་ཚར་འགྲོ་དུས་དེ་ནས་གཞི་གོང་ལ་བབས། དེ་ནས་གྱེན་དུ་ལ་རྩ་བ་ནས་མི་འཆུག་པ་དེ་འདྲ་བོ་ཅིག་བྱུང་སོང་ན་ནི་དེ་ནས་འབམ་ཞེས་པ་དེ་ཆགས་པ་ཡིན་པ་རེད། འབམ་དུ་འགྱུར་བ་ཡིན་ཟེར། སྟོད་སྨད་གང་དུ་གཟིར་ཡང་ཨ་དཀར་སོགས་15་འཕྲོད་ཅེས། འོ་ད་དེ་ལུས་སྟོད་ཡར་སྟོད་དུ་འཕྱོ་བ་འདྲ་པོ་དང་སྨད་དུ་བབས་པ་འདྲ་པོ་དེ་འདྲ་གི་གཟེར་མིག་དེ་འདྲ་བྱུང་སོང་ན་ནི་དེ་ནས་འབམ་ནད་དེ་དེ་ནས་འདི་གཙོ་བོ་དེ་ངོ་བོ་དེ་ཁྲག་རླུང་གི་ནད་ཡིན་དུས་ཨ་དཀར་15་དེ་འཕྲོད་པ་ཡོད་རེད་གསུངས། ད་ཨ་དཀར་15་དེ་ལ་ད་ལྟ་དེ་ནས་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་སྟོད་ལུགས་ཨ་དཀར་15་དང་། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་དངོས་སློབ་ཐབས་ཆེན་གྱི་སློབ་མ་བཞི་ཡི་ནང་ནས་ཡ་གྱལ། དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་དེ་ནས་སྨད་ལུགས་ཨ་དཀར་15་དེ་གཉིས་རིགས་གཉིས་ཡོད་པ། འོ་ད་དེ་གཉིས་གང་བདེ་གང་འོས་འདྲ་པོ་ཅིག་གཏོང་ན་དེ་ནས་འགྲིག་པ་ཅིག་རེད། གོང་མའི་དཀོན་མཆོག་བདེ་ལེགས་ནས་དེ་ནས་གངས་རིའི་ཁྲོད་ཀྱི་སྨན་པའི་རྒྱལ་པོ་དང་ཆེན་པོ་དང་སྒོ་མཚུངས་པ་དེ་ནི་མཁས་པ་ཆེན་པོ་ཅིག་རེད། དེ་ནས་ཁོ་རང་གི་རྣམ་ཐར་ནང་ལ་དེ་འདྲས་གསུངས་འདུག་གོང་མའི་དཀོན་མཆོག་བདེ་ལེགས་བཞུགས་ས་དེ་དེ་ནས་རྒྱང་གྲགས་ཀྱི་ཚད་ཙམ་ལ་ཚུལ་ཁྲིམས་ཀྱི་དེ་ནས་དྲི་མ་ཐུལ་ལེ་ཅིག་བཞུགས་ཡོད་རེད་ཟེར་གསུངས་འདུག་ཁོ་རང་ད་ལྟ་དེ་འཁྲུངས་ས་དེ་དེ་ནས་དེང་སང་བོད་ལྗོངས་ཀྱི་དིང་རི་རྫོང་ཟེར་ས་དེ་གི་ས་ཁོངས་དེ་འདྲ་ཅིག་ལ། དེ་ནས་གངས་དཀར་ཟེར་དེ་འདྲ་ཅིག་ཡ། དེ་ནས་དགོན་པ་དེ་འདྲ་ཅིག་ཡ་རི་འབུར་པོ་དེ་འདྲ་ཅིག་ཐོག་ལ་དགོན་པ་དེ་འདུག་ད་ལྟ་དགོན་པ་དེ་ཞིག་ཚར་ནས་ད་དགོན་པ་དེ་ནང་མི་བསྡད་མཁན་འདྲ་པོ་ཅིག་མི་འདུག་བྱས་ཙང་དེ་ནང་ལ་དེ་ནས་གོང་མའི་པ་ཁོ་རང་གི་གདན་ས་དེ་ནང་བཞུགས་འོང་དུས་རྒྱང་གྲགས་གཅིག་གི་ཚད་ཙམ་ལ། དེ་ནས་ཚུལ་ཁྲིམས་ཀྱི་དྲི་མ་ཐུལ་ལེ་བསྡད་ཡོད་ཟེར། དེ་ནས་ཁོ་རང་གི་རྣམ་ཐར་དེ་ནང་དེ་འདྲ་གསུངས་འདུག་དེ་ནི་འདུལ་བ་འཛིན་པ་ཆེན་པོ་དེ་འདྲ་ཅིག་རེད་འདུག་འོ་དེ་ནི་དེ་ཁོ་རང་གི་རྩ་བའི་བླ་མ་དེ་དེ་ནི་གྲོང་སྡེ་པ་གི་དེ་འདྲ་བརྒྱུད་པ་ཅིག་རེད། དེ་གསོ་དཔྱད་ཀྱི་གསན་ཡོད། གདམས་ངག་གསན་ཡོད་དེ། དེ་ནི་ཁོ་རང་གི་དེ་གྲུབ་མཐའ་གི་དབང་དུ་བྱས་ན་ས་སྐྱ་པ་གི་དེ་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཅིག་རེད། འོ་དེ་ལྟ་བུ་ཅིག་རེད་འདུག་འོ་དེ་གོང་མའི་དཀོན་མཆོག་བདེ་ལེགས་ཟེར་རྒྱུ་དེ་སྨན་པའི་རྒྱལ་པོ་ལྟ་བུ་དེ་འདྲ་བོ་ཅིག་བྱོན་པ་རེད། འོ་ད་དེ་གི་མཛད་པའི་དེ་དེ་ནས་སྟོད་ལུགས་ཨ་དཀར་15་དེ་ལག་ལེན་མཛད་ན་འདྲ། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་དངོས་སློབ། དེ་ནས་བཞི་ཡི་ནང་ནས་དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་དེ་ནས་སྨད་ལུགས་ཨ་དཀར་15་ཟེར་གྱི་དེ། དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་དེ་ཡང་འདུལ་འཛིན་གྱི་འདུལ་བ་འཛིན་པ་དེ་འདྲའི་ཆེན་པོ་ཞིག་རེད་འདུག་འོ་དེ་གི་རྣམ་ཐར་ནང་དུ་ཆ་མཚོན་ནས་བཤད་ན་དེ་ནི་ཁོང་རང་གི་དེ་ནས་རྒྱུད་བཞི་གི་ནང་ནས་ཕྱི་མ་འཕྲིན་ལས་ཀྱི་རྒྱུད་དེ་པར་དུ་བརྐོས་ནས་བོད་གངས་ཅན་གྱི་ལྗོངས་ལ་རྒྱུད་བཞི་གི་ལུང་སྟོན་བྱས་ནས་པར་དུ་བརྐོ་བ་དེ་ཐེངས་དང་པོ་དེ་དེ་རེད། འོ་ད་དེ་ཙོང་ཁ་པ་གི་མཐར་ཕྱིན་གྱི་སློབ་མ་བཞི་ནང་གཅིག་རེད། འོ་དེ་ཡིན་དུས་དེ་ཁྲ་དབོན་བསོད་ནམས་བཀྲ་ཤིས་དེ་དཔེ་མི་སྲིད་པ། དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་ལ་མཐར་ཕྱིན་གྱི་སློབ་མ་བཞི་ཡོད་པ་རེད། དེ་འཕྲིན་ལས་མཐར་ཕྱིན་ཁྲ་དབོན་བསོད་ནམས་བཀྲ་ཤིས་ཡིན་ས་ཡོད་གོ། འོ་དེ་འདྲ་པོ་ཅིག་དེ་མཁས་པ་ཆེན་པོ་རེད། འདི་གི་མཛད་པ་དེ་མང་པོ་རེད། དཔེར་ན་ཆ་མཚོན་ནས་བཤད་ན། ཟླ་ཤེལ་ལྡེ་སྨྱུག་ཟེར་གྱི་ཡོད་པ། འོ་ཟླ་ཤེལ་ལྡེ་སྨྱུག་དེ་དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་རེད། ད་ལྟ་ང་རང་ཚོ་ཕོ་ནད་ཚ་གྲང་མ་ལུས་ལ་བསིལ་ལྗོངས་བདེ་བའི་སྨྱུ་གུ་ཞེས་ཟེར། དེ་ནས་ཕོ་ནད་ཚ་གྲང་གཉིས་ཀ་གི་བསིལ་ལྗོངས་བདེ་བའི་སྨྱུ་གུ་ཟེར་ལྡེ་སྨྱུག་ཟེར་གྱི་ཡོད། འོ་དེ་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་རེད། དེ་ད་ལྟ་འདི་ཨ་དཀར་15་དེ་སྨད་ལུགས་ཨ་དཀར་15་དེ་མཛད་པ་པོ་དེ་ཁྲ་དབོན་བསོད་ནམས་བཀྲ་ཤིས་རེད། ད་རུང་སྨན་ཁ་ཤས་དེ་འདྲ་མཛད་འདུག་འོ་ད་འདི་ཚོ་དེ་ནས་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཕར་བལྟས་ན་ཐ་མལ་པའི་སྣང་ངོར་བལྟས་པ་ཡིན་ན་བོད་ཀྱི་མི་འདྲ་པོ་ཅིག་རེད་དེ། དེ་ནས་དག་པའི་སྣང་ངོར་བལྟས་ན་དེ་ནས་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཤས་ཅིག་རེད། འོ་དེ་ཡིན་དུས་འདི་གཉིས་སུ་གི་རྗེས་སུ་ཞུགས་ན་ཁྱད་པར་མེད་པ་འདྲ་པོ་ཅིག་དེ་འདྲ་རེད། གཅིག་གིས་ནི་རྩ་བ་དེ་དྲང་སྲོང་ཨ་བྷྱས་མཛད་པ་རེད། གཅིག་གིས་རྩ་བ་དེ་ནི་རྒྱུད་ཀྱི་ཨ་དཀར་ཁྱད་པར་དུ་མཛད་པ་རེད། ད་དེ་གཉིས་ཀྱི་ཐོག་ལ་དེ་ནས་སྔ་མ་གི་དེ་གི་དེ་ནས་ནོར་བུ་བདུན་སྟོང་དེ་བསྣན་པ་རེད། ཕྱི་མ་གི་དེ་ནས་ཨ་རུ་ར་དེ་དེ་ནས་དེའི་ནང་ལ་ཕྱི་མ་རྒྱུད་ཀྱི་ཨ་དཀར་བརྒྱད་པ་ནང་ཡོད་དུས་དེ་ནས་བ་རུ་ར་དང་སྐྱུ་རུ་ར་གཉིས་ཙན་དན་དམར་པོ་དེ་གསུམ་དེ་བསྣན་ཁ་བྱས་པ་རེད་བ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདི་ཚོ་ལ་ཆེས་སུ་ཡོད་མ་རེད་ལ། ཆེས་སུ་ཡོད་མ་རེད། དེ་ལ་ད་ལྟ་དེ་ནི་སྐྱེ་དུས་སྣ་ཚོགས་ཟེར་བ་ནང་ལ་ཕན་ཡོན་དེ་གཅིག་པ་འདྲ་བོ་ཅིག་བཞག་ནས་དེ་གཉིས་ཀ་ལ་ཁོ་བཞེད་ཚུལ་མི་འདྲ་བ་གཉིས་བཀོད་པ་རེད་མ་གཏོགས་ཕན་ཡོན་དེ་གཅིག་པ་འདྲ་བོ་དེ་འདྲ་བཞག་ཡོད་འདུག་དེ་ཁྱད་ཆེན་པོ་ཡོད་ས་མ་རེད། ད་འདི་ཚོ་ཐམས་ཅད་དེ། མཛད་པ་པོ་དེ་ཚོ་ཐམས་ཅད་དེ་བདེ་གཤེགས་སྨན་པའི་རྒྱལ་པོ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཟེར་རྒྱུ་དེ་སངས་རྒྱས་ཀྱི་སྤྲུལ་པ་ཟེར་རྒྱུ་དེ་ཉི་ཟེར་གྱི་རྡུལ་ལྟ་བུ་ཅིག་བྱོན་པ་ཡིན་དུས། འདི་ཚོ་ཐམས་ཅད་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཤེས་ཀྱི་རེད་མ་གཏོགས་སོ་སོའི་སྐྱེ་བོ་དེ་འདྲ་པོ་ཅིག་རང་ག་ང་རང་ཚོ་གིས་བཟོས་པ་འདྲ་པོ་ཅིག་བློས་བཏགས་ཤིག་བྱས་ནས་བྱས་པ་དེ་འདྲ་པོ་ཅིག་རྩ་བ་ནས་མིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ག་རེ་གཏོང་ན་ཁྱད་མེད་པ་དེ་འདྲ་ཅིག་རེད། སྟོད་སྨད་གང་དུ་ཟེར་ཡང་ཨ་དཀར་15་འཕྲོ་ཅེས། སྟོད་སྨད་ཕྱི་སྨན་ཡིན་པས་གཞན་གནོད་མེད་གསུངས། ད་ལུས་ཀྱི་སྟོད་འབབ་གནས་ཡར་སྟོད་ལ་དེ་འཕྱོ་བའི་སྐབས་སུ་ལ་དེ་གཏོང་ཆོག་རེད་ལ། འབབ་གནས་སྨད་ཐོག་ལ་མར་བབས་ནས་ཟུག་གཟེར་འབྱུང་བ་དེ་ལ་གཏོང་ཆོག་པ། འོ་སྟོད་སྨད་གང་དུ་བབས་པ་ཕྱི་ཡི་སྨན་ཡིན་པས་གཞན་གནོད་མེད་གསུངས། ད་སྨན་དེ་ཚོ་ཤིན་ཏུ་ནས་འཇམ་པོ་རེད། འོ་དེ་ནི་དེ་ནོར་བུ་བདུན་སྟོང་རེད། དེ་ནི་ཨ་ཝ་ཤོ་གསུམ་བཅས་མ་ནུ་བཞི་དེ་རེད་བ། འབྲས་སོང་གཏོང་མཁན་རིམ་དྲུག་ཚ་བའི་ནི་གསར་རྙིང་མ་ལུས་སེལ་ཞིང་སྨིན་པར་བྱེད་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་མ་ནུ་བཞི་སྟོང་ནས་མ་ནུ་ཀེ་འདྲ་ཀ་རི་ལྷ་བྲེ་དང་དགའ་སི་གཏོང་མཁན་རིམ་དྲུག་ཚ་བའི་ནི་གསར་རྙིང་མ་ལུས་སེལ་ཞིང་སྨིན་པར་བྱེད་ཟེར། མ་ནུ་བཞི་སྟོང་རེད། མ་ནུ་བཞི་སྟོང་དང་འབྲས་བུ་3002་དེ་སྡེབ། དེའི་སྟེང་དུ་དེ་དྲང་སྲོང་ཨ་བརྒྱད་དེ་སྡེབ་པ་ཡིན་པ་རེད། ད་ཕྱི་མ་དེ་གའི་རྒྱུད་ཀྱི་ཨ་བརྒྱད་དང་ད་མ་ནུ་བཞི་སྟོང་དང་ད་དེ་ནོར་བུ་བདུན་སྟོང་ནང་ནས་ད་གཅིག་དེ་ཨ་རུ་དེ་གཅིག་པོ་དེ་ལ་དེ་ནི་ལྡབ་ཕར་ཉིས་ལྡབ་འདྲ་པོ་ཅིག་འབྱུང་བ་ཡིན་དུས་དེ་གི་ཚབ་དེ་ཙན་དན་དམར་པོ་བསྣན་པ་ཅིག་རེད་མ་གཏོགས་དེ་གཅིག་པ་གཅིག་རྐྱང་འདྲ་པོ་ཅིག་དེ་འདྲ་རེད། དེ་ཡིན་དུས་ད་འདི་ཚོ་ཁྱད་སུ་མེད་པ་དེ་འདྲ་ཅིག་རེད། དེ་འདྲའི་སྟོད་སྨད་ཕྱི་སྨན་ཡིན་པས་གཞན་གནོད་མེད། ཁྱད་པར་སྟོད་འཚངས་གཉན་དང་བསྡོངས་པ་ལ་སྨན་གང་བྱུང་གཏོང་མི་རུང་ཞིང་གསང་ཚིག་ནོར་བུ་ཟབ་ཟབ་བྱེད། ད་སྟོད་འཚངས་གཉན་དང་བསྡོངས་པ་ཟེར་རྒྱུ་དེ། ད་གཉན་དང་བསྡོངས་པ་ཟེར་རྒྱུ་དེ་གཉན་དེ་དེ་ང་རང་ཚོ་ངོས་འཛིན་ཡག་པོ་བྱེད་དགོས་རེད། ད་གཉན་ཟེར་རྒྱུ་དེ་ནི། དེ་ནས་རྒྱུད་ཀྱི་དགོངས་པ་འདྲ་བོ་བྱས་པ་ཡིན་ན། ཁྲག་སྲིན་གོང་མའི་དམར་ལ་ཟླུམ་པ། དམར་ལ་ཟླུམ་པ་དེ་ཁྲག་ལ་གནས་ཤིང་ལུས་ཀྱི་རྩ་ནང་འཇུག་གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད་ཟེར། ང་རང་ཚོ་ལུས་ལ་ལྷན་སྐྱེས་སུ་མཆིས་པའི། དེ་ནས་ཁྲག་ལ་གནས་པའི་ཁྲག་སྲིན་གོང་མའི་དམར་ལ་ཟླུམ་པ་དེ། དེ་ནི་གཉན་ནད་ཐམས་ཅད་ཀྱི་དེ་རྒྱུ་ཡིན་ཟེར། རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད། སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་མཛད་དེ། ཕྱིས་སུ་མངའ་རིས་ལྡོང་དཔོན། མངའ་རིས་གཏེར་སྟོན་ལྡོང་དཔོན་ཆོས་ཀྱི་གྲགས་པ་གིས་གཏེར་ནས་གདན་དྲངས་པ་གི་བདུད་རྩི་བུམ་པའི་ནང་ལ། ད་གཉན་གྱི་རྩ་བ་དེ་དེ་ནས་པར་པ་ཏ་ཞེས་པ། སྲིན་བུ་པར་པ་ཏ་ཞེས་པ། དེ་ནས་དེ་འདྲ་བོ་ཅིག་ཤ་ཡི་མིག་གིས་བལྟར་མི་མངོན་པ་ཅིག་དེ་ནས་བར་སྣང་ནས་དེ་ནས་མ་འོངས་པ་ལ་དུས་སྙིགས་མ་ལྔ་བདོ་བའི་དུས་སུ་ལ་དེ་ནས་སྔགས་པ་རྣམས་ཀྱིས་ཕན་ཚུན་ནང་དམེ་བྱེད། དགེ་འདུན་པ་དེ་ཚོ་གིས་དེ་ནས་ཁྲིམས་མི་སྲུང་། སྐྱེ་བོ་ཐམས་ཅད་ཀྱིས་མནའ་ཟ། ས་གཉན་སློག་རྡོ་གཉན་བརྐོ། ཆུ་གཉན་དཀྲུག་འོ་ད་དེ་འདྲ་ཅིག་ཤིང་གཉན་བཅད་དེ་འདྲ་བོ་བྱེད་དགོས་འདུག་དེ་ནི་མ་མོ་མཁའ་འགྲོ་ཀུན་འཁྲུགས་ནས་དེའི་དུས་སུ་ལ་དེ་ནི་པར་པ་ཏ་ཟེར་རྒྱུ་དེ། དེ་ནས་གཉན་ནད་ཀྱི་རྒྱུ་བྱེད་པའི་སྲིན་བུ་དེ་འདྲ་ཅིག་མིག་གིས་ཤ་ཡི་མིག་གིས་བལྟར་མི་མངོན་པ་དེ་འདྲ་བོ་ཅིག་དེ་ནས་འབྱུང་གི་ཡོད། དེ་འབྱུང་ནས་ཨ་ནི་དུག་ཅན་གྱི་སྲིན་བུ་པར་པ་ཏ་ཟེར་རྒྱུ་དེ་མིའི་དེ་ནས་པགས་པ་གི་བ་སྤུའི་བུ་ག་དང་དེ་ནས་ཁ་དང་མིག་ལ་སོགས་པ་བུ་ག་དགུ་ཡི་ནང་ནས་ཞུགས་ནས་ཨ་ནི་མགོ་ལ་བབས་ན་ཀླད་གཟེར། རྒྱུངས་པ་ལ་བབས་ན་འཛུམ་བུ་སྟོང་རྒྱས། འོ་ཚིགས་ལ་བབས་ན་རྨེན་བུ། ཉྭ་ལ་བབས་ན་ཉྭ་ལོག་དེ་ནས་རོ་སྟོད་ལ་བབས་ན་ཧུར་ཐུམ། འོ་དེ་འདྲ་བྱས་ནས་དེ་ནས་འབྱུང་གི་ཡོད་ཟེར་དེ་ལྟ་བུ་ཅིག་གསུངས་པ་རེད། ད་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ནང་ལ་དེ་ནས་རྒྱུད་ཀྱི་དགོངས་པ་དང་བདུད་རྩི་བུམ་པ་གཉིས་དགོངས་པ་གཉིས་ཟུང་དུ་སྦྲེལ་ནས་དེ་གཉིས་ཀ་དེ་གཉན་ནད་ཀྱི་རྩ་བ་ཡིན་ཟེར་གསུངས་ཡོད། འོ་དེ་ལྟ་བུ་ཅིག་ཡིན་དུས། དེ་ནས་བབས་སའི་དབང་གིས་ཁྱད་པར་འདྲ་བོ་ཅིག་ཡོད་རེད་མ་གཏོགས་དེ་ནས་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་མན་ངག་ལྷན་ཐབས་ནང་ལ་གཉན་ལ་18་གསུངས་ཡོད་པ། གཉན་ལ་18་གསུངས་ཡོད་པ་རེད། ད་དེ་ངོ་བོ་དེ་གཅིག་པ་རེད། ནག་པོ་སུམ་སྒྲིལ་ཐོག་གི་མདའ། རྒྱུ་ལ་ཁྱད་པར་མེད་མོད་ཀྱང་། བབས་སའི་གནས་ཀྱི་ཁྱད་པར་ཡིས། དབང་གི་ཁྱད་པར་ཡིས་གནས་ཀྱི་མི་འདྲ་སྣ་ཚོགས་འབྱུང་ཟེར། འོ་དེ་ལྟ་བུ་དེ། མགོ་ལ་བབས་ན་ཀླད་གཟེར། ཉྭ་ལ་བབས་ན་ཉྭ་ལོག་ཚིགས་ལ་བབས་ན་རྨེན་བུ། ཤ་ལ་བབས་ན་ལྷོག་པ། འོ་དེ། ལྕེ་དང་དྲི་བ་ལ་བབས་པ་དེ་གབ་ཀ་འོ་དེ་རྒྱུངས་པ་ལ་བབས་ན་འཛུམ་བུ་སྟོང་རྒྱས། འོ་དེ་ལྟ་བུ་ཅིག་ བྱུང་བ་ཡིན་པ་རེད། བྱས་ཙང་སྟོད་འཚངས་གཉན་དང་བསྡོངས་པ་ཟེར་རྒྱུ་དེ། ད་གཉན་ཟེར་རྒྱུ་དེ་གཉན་ཚད་དེ་ད་སྲིན་རེད་རེད་བ། གཉན་ཚད་དེ་སྲིན་ངོས་འཛིན་བྱེད་དགོས་རེད། འོ་ཁྲག་སྲིན་གོང་མའི་རྨ་ལ་བསྡོངས་པ་དེ་ཡིན་ན་འདྲ། ཕྱི་རོལ་གྱི་དུག་ཅན་སྲིན་བུ་པ་པ་དག་ཡིན་ན་འདྲ། གང་ལྟར་གཉན་གྱི་རྩ་བ་དེ་སྲིན་ཡིན་པ་རེད་ད། གཉན་གྱི་རྩ་བ་དེ་སྲིན་ཡིན་དུས་དེ་ལ་གཉན་ཞེས་པ་དེ་བཏགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཉེན་ཆེ་བ་དེ་འདྲ་པོ་ཅིག་ཡིན་པ། ནད་གཞན་ལ་ཆ་མཚོན་ནས་བཤད་ན། དེ་ནི་སྨིན་པའི་དུས་དང་། རྒྱས་པའི་དུས་དང་། ཐ་མའི་དུས་དེ་དག་དེ་འདྲའི་དཔེར་ན་ཡོད་པ་རེད། དཔེར་ན་ང་རང་ཚོ་ཚ་བ་ལ་ཆ་མཚོན་ནས་བཤད་ན་ཐོག་མར་མ་སྨིན་པའི་དུས། སྨིན་རྗེས་རྒྱས་པའི་དུས། རྒྱས་རྗེས་སྟོངས་པའི་དུས། དེ་རིགས་གསུམ་ཕྱེ་ཡོད་པ། ད་འདི་འདྲ་པོ་ཞིག་གཉན་གྱི་རིགས་དེ་ལ་དེ་ལྟ་བུ་ཅིག་འཆི་ལོང་མེད་པ། འོ་དེ་ནི་ཕོག་མ་ཐག་ཏུ་སྲོག་ལ་ཉེན་ཆེན་པོ་འབྱུང་བ་གི་དེ་འདྲའི་ནད་ཡིན་དུས་འདི་ལ་གཉན་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་གཉན་ཟེར་རྒྱུ་དེ་ནག་པོ་ཟུང་འབྲེལ་ཟེར་རྒྱུ་དེ་དང་དོན་དེ་གཅིག་པ་གཅིག་རེད། གཉན་དང་ཚད་པ་རླུང་དང་གསུམ། གཅིག་ཏུ་བསྒྲིལ་ནས་སྤུངས་བསྡད་པས་ཟེར་གསུངས་ཡོད་པ། གཉན་ཚད་རླུང་གསུམ་དེ་དུས་གཅིག་ཐོག་ལ་དེ་བསྒྲིལ་ཡོང་བ་རེད། དཔེར་ན་གཞན་གྱི་སྐབས་ལ་དེ་ནས་རླུང་ནི་སྣ་འདྲེན་འཇུག་དུས་དེ་འདྲ་བྱེད་ཡ་ད་ནང་དཔེར་ན་ཆ་མཚོན་བྱས་ན་སྟོངས་ཚད་ཀྱི་སྐབས་འདྲ་པོ་ཅིག་ནད་ཀྱི་སྣ་འདྲེན་པ་བྱེད་པ་དང་། དེ་ནས་མ་སྨིན་པའི་སྐབས་སུ་ནད་ཀྱི་སྣ་འདྲེན་པ་བྱེད་པ་དང་། སྟོངས་ཚད་ཀྱི་སྐབས་སུ་ནད་ཀྱི་གཞུག་སྒྲིལ་བ་བྱེད་པ་ལ་སོགས་པ་དེར་རླུང་གིས་བྱེད་ཀྱི་ཡོད་པ། ད་འདིའི་སྐབས་ལ་གཉན་ནད་སྐབས་སུ་དེ་ལྟ་བུ་ཅིག་མ་རེད། དཔུང་གསུམ་དེ་གཅིག་ཏུ་བསྒྲིལ་ནས་གཉན་དང་ཚད་པ་རླུང་དང་གསུམ་དེ་དེ་ནས་དཔེར་ན་གཅིག་ཏུ་བསྒྲིལ་ནས་ཨ་ནི་འཇུག་ཡོང་བ་རེད། འོ་དེ་འདྲ་ཡིན་དུས་འདི་ལ་བཅོས་ཐབས་ཀྱང་བདུད་རྩི་བུམ་པ་ནང་ལ་དང་པོ་གཉན་གྱི་རི་བོ་ཉིད། བར་དུ་ཚ་བའི་དབལ་སོགས་ཀྱང་། ཐ་མ་རླུང་ལ་བསྣན་པ་བྱིན་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་གི་བཅོས་ཐབས་ཐོག་མ་དེ་གཉན་གྱི་རི་བོ་དེ་བསྙལ་དགོས་པ། དེའི་རྗེས་སུ་གཉན་གྱི་རི་བོ་དེ་བསྙལ་ཟེར་གྱི་ད་ལྟ་གཉན་ཚད་དེ་སྲིན་པོ་རེད། དེ་ལ་དུག་གིས་གསོད་དགོས་པ་ཡིན་པ་རེད། རྒྱུད་ནང་ལ། དེ་ལ་སྐབས་ལྔར་གནོད་ཅིང་དུག་གིས་གཞོམ་ཟེར་གསུངས་ཡོད་པ། གཉན་ཚད་དེ་སྲིན་པོ་ཡིན་དུས། འོ་དེ་འདྲ་ཡིན་དུས་ད་འདི་དེ་ནས་གཉན་གྱི་བཅོས་ཐབས་དེ་ད་གཉན་དང་ནི་སྟོད་འཚངས་དང་གཉན་དང་བསྡོངས་སོང་ན་ནི་གཉན་གྱི་རྩ་བ་དེ་སྲིན་པོ་དེ་རེད། འོ་དེ་འདྲ་ཡིན་དུས་དེ་སེལ་དགོས་པ། སྨན་གང་བྱུང་གཏོང་མི་རུང་ཞིང་། སྲོག་འཛིན་ནོར་བུ་ཟ་ཟེར། དེ་སྲོག་འཛིན་ནོར་བུ་དེ་གཉན་ལ་དེ་ནས་ཕན་པ་ཡིན་པ་དང་། འོ་དེ་ནས་སྟོད་འཚངས་དེ་ལ་མར་སྨན་དུ་འབབ་ཐུབ་པ་ཡིན་པ། ད་འདིའི་སྐབས་ལ་གཉན་དེ་སེལ་ཡག་གི་སྨན་དེ་འཕྲལ་དུ་གཏོང་བ་ཡིན་ན་ནི། དེ་ནི་ཧ་ཅང་གི་དེ་ཉེན་ཁ་ཆེན་པོ་རེད། ཅི་རེད་ཟེར་ན་འབམ་དེ་ཡར་སྟོད་ལ་འཕྱུར་འགྲོ་གི་ཡོད་རེད། གཉན་སེལ་དུས་ལ་ད་སྨན་གཟེར་གཡོག་དེ་འདྲ་ཅིག་གཏོང་དགོས་རེད། གཟེར་གཡོག་དེ་འཕྲལ་དུ་གཏོང་བ་ཡིན་ན་ནི་གཉན་ལ་ཕན་གི་རེད་དེ། དེ་ནི་ཁྲག་རླུང་སྟོད་འཚངས་དེ་ཡར་སྟོད་དུ་འཕྱུར་སོང་ན། ད་ལྟ་གོང་དུ་ཞུས་པ་སྲོག་རྩ་དཀར་ནག་གི་ཆ་ཤས་དེ་ལ་དེ་ནི་དེ། ཉེན་ཁ་ཆེན་པོ་ཡོད་དུས་དེ་འདི་ཁྲག་རླུང་གི་སྨན་དེ་ཚོ་ཐམས་ཅད་ལ་གོང་དུ་དེ་ནས་ཞུས་མ་ཐག་པ་དེ་འདྲའི་དཔེར་ན་རྐང་ནད་ཀྱི་སྨན་དང་སྦྱོར་བ་གཏན་ནས་མི་རུང་ཞེས་གསུངས་པའི་རྒྱུ་མཚན་འདི་ལ་ཐུག་པ་ཡིན་པ་རེད། ད་ད་རེས་སྟོད་འཚངས་གཉན་དང་བསྡོངས་པ་དེ་ལ་གཉན་སྨན་ཁ་ཐུག་ཏུ་མ་གཏོང་བ་བྱས་ནས་དེ་སྲོག་འཛིན་ནོར་བུ་འདྲ་པོ་འཇམ་པོ་ཅིག་བཏང་ནས། དེ་ནས་གཉན་དེ་གའི་སྲོག་དེ་མི་འདོར་བ་ཅིག་དང་སྟོད་འཚངས་དེ་གྱེན་དུ་འཕྱུར་མི་ཤོར་བ་དེ་འདྲ་ཅིག་གིས་དེ་ནས་ཐབས་བྱས་ནས་འདི་བཅོས་ཐབས་བྱེད་དགོས་པ་ཡིན་པ་རེད། སྲོག་འཛིན་ནོར་བུ་ཟབ་ཅིང་། ཨ་དཀར་15དེ་ལའང་མི་གནོད་པས་ཐོག་མར་གཏོང་ན་ངོས་འབྱེད་གསུངས། ཨ་དཀར་15དེའང་དེ་ལའང་མི་གནོད་པས་ཐོག་མར་གཏོང་ན་ངོས་འབྱེད་གསུངས། ད་གཉན་དང་དེ་ནས་འདྲེས་མ་འདྲེས་ཀྱི་དོན་དག་ངོས་འབྱེད་པ་ཡིན་པ། ཁྲག་རླུང་དང་ཆམ་པ་དང་བསྡོངས་ན། ད་གདོན་འདི་གྲོགས་ཀྱི་དབང་གིས་ཁྲག་རླུང་ཆམ་པ་དང་བསྡོངས་བྱུང་ན་ནི་མ་ནུ་བཞི་གཏོང་། ད་མ་ནུ་བཞི་གཏོང་སྟེ་མ་ནུ་ཀེ་ཏ་ཀ་རི་ལྷེ་ཁྲེ་དང་ག་སི་གཏོང་གི་རིམས་འཁྲུགས་ཚ་བའི་ནད་གསར་རྙིང་མ་ལུས་སེལ་ཞིང་སྨིན་པར་བྱེད་ཟེར་གསུངས་ཡོད་པ། འདི་ལ་མ་ནུ་བཞི་གཏོང་ཞེས་བརྗོད་པ་ཡིན་པས། མ་ནུ་བཞི་གཏོང་གིས་དེ་ནི་ཆམ་པ་གདོན་དབང་དེ་ལ་ཆམ་པ་དེ་མ་སྨིན་པ་སྨིན་པར་བྱེད་པ་དེ། དེ་ནི་ཆམ་པ་དེ་ཕར་གྲོགས་བད་རླུང་གཉིས་དེ་བསལ་བའི་ཆེད་དུ་ལ་མ་ནུ་བཞི་གཏོང་དེ་གཏོང་། དེའི་སྟེང་དུ་ཀོ་བཞི་ལྔ་གཏོང་། ཀོ་བཞི་ལྔ་གཏོང་དེ་མ་ནུ་བཞི་གཏོང་གི་ཐོག་ལ་ཀོ་བཞི་ལ་ཁ་ཚ་སྦྱོར་བཞག་པ་དེ་རེད། ད་ཀོ་བཞི་དེ་གི་ཀོ་བཞི་དེ་གི་ཁྲག་རླུང་དེ་མར་སྨན་དུ་འབེབས། འོ་ཡ། དེ་ནས་ད་ངོ་བོ་དེ་རླུང་གིས་བུས་པ་དེ་ལྟ་བུ་ཅིག་ཡིན་དུས་མ་ནུ་བཞི་གཏོང་དེ་གི་རླུང་དེ་ཡང་འཇོམས། འོ་དེ་ལྟ་བུ་ཅིག་དེ་ནས་ཀོ་བཞི་ལྔ་གཏོང་བྱེད། ད་སྤྲིན་བྲལ་ཟླ་ཟེར་བྱེད། ད་སྤྲིན་བྲལ་ཟླ་ཟེར་དེ་གཙོ་བོ་བརྗོད་པ་དང་ནོར་བུ་བདུན་གཏོང་གཉིས་ལྷན་ཅིག་ཏུ་བསྲེས་པ་དེ་ལ་སྤྲིན་བྲལ་ཟླ་ཟེར་ཞེས་བརྗོད་པ་ཡིན་པ་རེད། ད་འདི་དེ་ནས་སྤྲིན་བྲལ་ཟླ་ཟེར་ཟེར་རྒྱུ་དེ་ད་དཔེར་ན་དེ་ནས་ཉི་མ་ལ་སྤྲིན་པ་བྱུང་སོང་ན་ཉི་མ་དེ་གསལ་པོ་ཅིག་ཕོག་ཐུབ་ཀྱི་ཡོད་མ་རེད། དེ་ནས་སོས་པ་དེ་དེ་ནས་མ་སྨིན་པའི་སྐབས་སུ་ལ་དེ་ནས་བད་རླུང་གིས་མར་མགོ་བྱས་པའི་སྐབས་སུ་ལ་ད་དེ་ཉིད་འཇོམས་པར་བྱེད་དགོས་དུས་དེ་ནས་དེ་ལ་སྤྲིན་བྲལ་ཟླ་ཟེར་ཟེར་ནས་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནོར་བུ་བདུན་སྟོང་དང་གཙོ་བོར་བྱས་པ་དེ་ལྷན་ཅིག་ཏུ་བསྲེས་པ་དེ་སྤྲིན་བྲལ་ཟླ་ཟེར་ཟེར། འོ་དེ་ནས་ནོར་བུ་བདུན་སྟོང་གིས་སྨིན་པར་བྱེད། འོ་ཚ་བ་དེ་དེ་ནས་གཙོ་བོར་བྱས་པ་གི་གཞིར། འོ་དེ་འདྲ་ཡིན་དུས་འདི་ལ་སྤྲིན་བྲལ་ཟླ་ཟེར་ཟེར། ད་འདི་གཉིས་དེ་ནོར་བུ་བདུན་སྟོང་དང་གཙོ་བོར་བྱས་པ་གཉིས་མཉམ་དུ་ཚུར་བསྲེ་བ་པོ་དེ་དེ་ནི་མཛད་པ་པོ་དེ་སུ་ཡིན། ད་ལྟ་གི་དེ་ག་རེ་ཟེར་གི་རེད། འོ་འདི་གི་མཛད་པ་པོ་དེ་རེད་གོ། སྤྲིན་བྲལ་ཟླ་ཟེར་ཟེར་གྱི་དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱི་སློབ་མ་དཔལ་གྱི་མགོན་པོ་གི་ལུགས་ཡིན་ས་ཡོད། ད་འདི་གི་དེ་ཚོ་མཛད་པ་པོ་དེ་གོང་མའི་སློབ་མ་དཔལ་གྱི་མགོན་པོའི་ལུགས་ཟེར། དེ་ནི་ད་ངོ་བོ་དེ་ནོར་བུ་བདུན་སྟོང་དང་གཙོ་བོར་བྱས་པ་གཉིས་ཚོ་མཉམ་དུ་བསྡེབས་པ་རེད། དེ་ནི་གཙོ་བོར་བྱས་པ་དེ་ནི་ཕྱི་མ་རྒྱུད་ནང་ལ་གསེར་གྱི་གཙོ་བོ་གི་ཝང་ཙན་དན་དཀར། རྩི་ཡི་གཙོ་བོ་སྐྱོ་གོང་གུར་གུམ་གཉིས། ཐང་གི་གཙོ་བོ་ཏིག་ཏ་བ་ཤ་ཀ། སྔོ་ཡི་གཙོ་བོ་ཧོང་ལེན་བོང་ང་དཀར། ཀ་ར་དཀར་པོ་བཞི་འགྱུར་ཏ་ར་བཞི། དོན་སྣོད་ལོང་སྐྱི་ཁྲག་མཁྲིས་འཁྲུགས་རིམས་ཀྱི། ཚད་ཕབས་གསར་རྙིང་མ་ལུས་འཇོམས་པར་བྱེད་ཟེར་རྒྱུ་དེ་ད་གཙོ་བོར་བྱས་པ་དེ་རེད། དེ་ནས་ད་དེ་ནོར་བུ་བདུན་སྟོང་དེ་བསྡེབས་པ་རེད། ནོར་བུ་བདུན་སྟོང་དེ་མཛད་པ་པོ་དེ་དེ་ནི་ནོར་བུ་བདུན་སྟོང་དེ་མ་ཎི་4000་དང་འབྲས་བུ་3000་གཉིས་ལྷན་ཅིག་ཏུ་བསྲེས་པ་རེད། མ་ཎི་4000་དེ་རྒྱུད་ཀྱི་ཕྱི་མ་རྒྱུད་ཀྱི་ཐང་གི་ལེའུ་ནང་ལ་ཡོད་པ་རེད། དེ་ནི་འབྲས་བུ་3000་དེ་དེ་ནི་ཕྱི་མ་རྒྱུད་ཀྱི་ཐང་གི་ལེའུ་ནང་ཡོད་པ་རེད། ད་དེ་གཉིས་ཚུར་ལྷན་ཅིག་ཏུ་བསྡེབས་མཁན་དེ་སུ་རེད་ཟེར་ན། དེ་ནས་དྲུང་དེ་དཔལ་ལྡན་འཚོ་བྱེད་ཟེར། དྲུང་དེ་དཔལ་ལྡན་འཚོ་བྱེད་ཟེར། དེ་ནི་ད་བོད་ཡུལ་གྱི་དེ་དྲུང་དེ་པའི་གདུང་རྒྱུད། འོ་དེ་ནི་དཔལ་ལྡན་འཚོ་བྱེད་ཟེར་དེ་དེ་ནི་དགེ་སློང་འདུལ་བ་འཛིན་པ་དེ་རེད། ད་འདི་དཔེ་མི་སྲིད་པ་མཁས་པ་ཆེན་པོ་ཅིག་བྱུང་བ་རེད། དེ་ཆོས་བརྒྱུད་འདྲ་པོ་བྱས་ན་ས་སྐྱ་པའི་ལུགས་རེད། དེ་འདི་དྲུང་དེ་པ་ཟེར་གྱི་གདུང་རྒྱུད་དེ། དེ་དྲུང་དེ་རྒྱ་གཉན་ཁ་བུ་ཟེར། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཡབ་མེས་ཨག་ཚོམ་ཅན་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཉིས་ཀ་གི་བླ་ཡི་སྨན་པ་བྱས་རེད། འོ་དེ་ནས་དྲུང་དེ་རྒྱ་གཉན་ཁ་བུ་ཟེར་བོད་སྨན་མཁས་པ་མི་དགུ་གི་ནང་ནས་གཅིག་རེད་ལ། དེ་ནི་དཔེ་མི་སྲིད་པ་དེ་ནི་སྨན་པ་མཁས་པ་ཅིག་རེད། འོ་དེ་ནས་དྲུང་དེ་རྒྱ་གཉན་ཁ་བུ་ནས་དེ་ནས་མར་དྲུང་དེ་པའི་གདུང་རྒྱུད་མཁས་པ་མང་པོ་དེ་འདྲ་བརྒྱུད་པ་བར་མ་ཆད་པ་མང་པོ་བྱུང་འདུག་དེ་ནས་དྲུང་དེ་པ་འཁྲུངས་ས་འདྲ་པོ་དེ་གཙང་གི་ངུར་སྨྲིག་ཟེར། དེང་སང་དཔེར་ན་རིན་སྤུངས་རྫོང་ཟེར་གྱི་དེ་བོད་ཀྱི་རིན་སྤུངས་རྫོང་ཟེར་ས་དེ་གི་ས་ཆ་དེ་ལ་རོང་ངུར་སྨྲིག་ཟེར་ས་དེ་ལ་འཁྲུངས་ས་དེ་རེད་འདུག་འོ་ད་འདི་དྲུང་དེ་པ་གི་གདུང་རྒྱུད་ཟེར་ནས་དེ་མཁས་པ་དཔེ་མི་སྲིད་པ་བྱུང་ནས། དེ་ནས་གཡུ་ཐོག་ཆ་ལག་18་ནང་ལ་དེ་ནས་དྲུང་དེ་མཁས་པའི་གདུང་རྒྱུད་མ་གཏོགས་པ་སྨན་པ་ཡིན་ཙང་ཁོ་བོའི་སེམས་ལ་མེད་ཟེར། འོ་དེ་འདྲ་པོ་ཅིག་གསུངས་བཞག་པ་འདྲ་པོ་ཅིག་དེ་འདྲའི་གསུངས་བསྡད་པ་དེ་འདྲ་འདུག་ད་སྨན་དྲུང་དེ་པ་དཔེ་མི་སྲིད་པ་མཁས་པ་ཆེན་པོ་རེད། དྲུང་དེ་གི་གདུང་རྒྱུད་དེ་ལ་མཁས་རྒྱུད་ཆེན་པོ་ཅིག་ཡོད་པ་དེ་འདྲ་རེད། དཔེར་ན། ས་སྐྱ་གི་བསྟན་པ་འཛིན་པའི་སྐྱེས་བུ་ཆེན་པོ་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཅིག་དྲུང་དེ་པ་ཡི་གདུང་རྒྱུད་བྱུང་བ་འདྲ་པོ་དང་། ངོར་གྱི་མཁན་པོ་མང་པོ་ཅིག་མཁན་རབས་མང་པོ་ཅིག་དྲུང་དེ་པ་གི་གདུང་རྒྱུད་ལས་བྱུང་བ་དེ་འདྲ་པོ་ཅིག་རེད་འདུག་འོ་དེ་འདྲ་ཡིན་དུས་དེ་ནས་འདི་ནོར་བུ་བདུན་སྟོང་དེ་མ་ཎི་4000་དང་འབྲས་བུ་3000་དེ་ཚུར་སྡེབ་སྦྱོར་མཛད་པ་པོ་དེ་དྲུང་དེ་དཔལ་ལྡན་འཚོ་བྱེད་ཟེར་གྱི་དེ་དེ་གིས་མཛད་འདུག་འོ་དེ་ནས་ད་སྤྲིན་བྲལ་ཟླ་ཟེར་ཟེར་གྱི་དེ་གཙོ་བོ་བྱས་པ་དང་དེ་ནས་མ་ཎི་དེ་ནོར་བུ་བདུན་སྟོང་གཉིས་ཚུར་བསྡེབས་པ་རེད། དེ་མཛད་པ་པོ་དེ་ད་སུ་རེད་ཟེར་ན། དེ་ནས་ད་ལྟ་གོང་དུ་ཞུས་པ་གོང་མའི་དཀོན་མཆོག་བདེ་ལེགས་ཀྱི་སློབ་མ། དེ་ནས་དཔལ་གྱི་མགོན་པོ་ཟེར་གྱི་དེ་གིས་ད་མཛད་པ་རེད་པ་རེད། ད་སྤྲིན་བྲལ་ཟླ་ཟེར་རེད་ཅེས། སྤྲིན་བྲལ་ཟླ་ཟེར་ཟེར་གྱི་དེ་མ་སྨིན་པ་གི་སྐྱོན་མི་འབྱུང་བ། འོ་ད་དེ་ནི་སྨན་དེ་ཉིད་དེ་འདི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར་གྱི་དེ་རེད། དཔེར་ན་རྒྱུད་ནང་ལ་ཡང་ན་རྟག་པར་བཀྲེས་སམ་དུས་བཀྲེས་དང་དུས་ཀྱིས་འཇོམས་ཟེར་གསུངས་ཡོད་པ། དཔེར་ན་མ་སྨིན་པའི་ཚད་པ་ཅིག་དང་། དེ་ལ་ནད་ཀྱི་དེ་སྨན་གྱི་གཉེན་པོ་ཅིག་གཏོང་དགོས་དུས་མ་སྨིན་པ་དེ་ལ་སྨིན་པར་བྱེད། ཚད་པ་དེ་མར་དུ་འཇོམས་པར་བྱེད། དེ་གཉིས་དེ་ལྷན་ཅིག་ཏུ་འབྱུང་དགོས་པའི་དུས་སུ་ལ་ད་ལྟ་འདི་གཙོ་བོ་བྱས་པ་དང་། ནོར་བུ་རྫུན་སྟོང་གཉིས་ལྷན་ཅིག་ཏུ་བསྲེས་ནས་དེ་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར་རྒྱུ་དེ། ད་འདི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར། འོ་ད་དེ་མཛད་པ་པོ་དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱི་སློབ་མ་དཔལ་གྱི་མགོན་པོ་ཟེར་རྒྱུ་དེ་གིས་མཛད་པ་རེད། ད་གསེར་ཆོས་15་རྣམས་དང་དེ། ད་གསེར་ཆོས་15་ཟེར་རྒྱུ་དེ་གསེར་ཟེར་རྒྱུ་དེ། དེ་ནས་དེ་རེད། གཙོ་བོ་བྱས་པ་རེད། ཆོས་ཟེར་རྒྱུ་དེ་ཨ་ཀར་བྱས་པ་རེད། རྒྱུད་ཀྱི་ཨ་ཀར་བྱས་པ་དེ་གཉིས་དེ་ལྷན་ཅིག་ཏུ་བསྲེས་དུས་ཨ་ནི་གསེར་ཆོས་15་ཟེར། དེ་གཙོ་བོ་བྱས་པ་དེ་གསེར་བ་དེ་རེད། ཨ་ཀར་བྱས་པ་དེ་བཅུད་དང་ལྡན་པ་རླུང་གསོ་བ་གི་སྨན་གྱི་རེད། དེ་འདྲ་ཡིན་དུས་གསེར་ཆོས་15་ཟེར། ད་འདི་གཉིས་དེ་དེ་ནས་གཙོ་བོ་བྱས་པ་དང་ཨ་ཀར་བྱས་པ་གཉིས་དེ་འདི་ཚོ་བསྲེས་དུས་15་དེ། ད་འདི་15་ཡིན་དུས་གཙོ་བོ་བྱས་པ་ལ་སྨན་བརྒྱད་ཡོད་རེད། ཨ་ཀར་བྱས་པ་ལ་སྨན་བརྒྱད་ཡོད་རེད། འདི་ལ་སྨན་16་མི་དགོས་སམ་སྙམ་ན་ད་དགོས་ཀྱི་མ་རེད། འདི་ནང་ལ་བཅུ་དབང་གཉིས། བཅུ་དབང་དེ་ཉིས་ཟློས་སུ་ཡོད་དུས་ཨ་ཀར་བྱས་པ་ནང་ལ་བཅུ་དབང་གཅིག་ཡོད་པ། འོ་དེ་འདྲ་ཡིན་དུས་ཨ་ཀ་རུ་དང་ཛ་དེ་གཉིས་ཞོག་ཤ་བཅུ་དབང་སྤོས་ཀ་རུ་ཏ་ཨ་རུ་ར་ནཱ་ག་གེ་སར་ཀ་ར་34། ཨ་ཀར་བྱས་པའི་གཉིས་ལ་མཚོན་པོ་དང་འགྲམས་འཁྲུགས་སྨྱོ་ལྐུགས་ནུ་གཅིན་གཟེར་བ་འཇོམས་ཟེར་གསུངས་ཡོད་པ། དེ་ནང་ལ་བཅུ་དབང་གཅིག་ཡོད་རེད། དེ་གཙོ་བོ་བྱས་པ་ནང་ལ་གསེར་གྱི་གཙོ་བོ་གི་ཝང་ཙན་དན་དཀར། རྩི་ཡི་གཙོ་བོ་བཅུ་དབང་གུར་གུམ་གཉིས། ཐང་གི་གཙོ་བོ་ཏིག་ཏ་བ་ཤ་ཀ། སྔོ་ཡི་གཙོ་བོ་ཧོང་ལེན་བོ་ང་དཀར་ཟེར་དགོས། དེ་ནང་ལ་བཅུ་དབང་གཅིག་ཡོད་རེད། བཅུ་དབང་གཉིས་དེ་ཉིས་ཟློས་དེ་མི་དགོས་པ་རེད་བ། འོ་དེ་འདྲ་ཡིན་དུས་ད་བཅུ་དབང་གི་གཅིག་ནང་གི་བཅུ་དབང་དེ་མར་ཁྲིད་འགྲོ་དུས་ཨེ་ནི་བརྒྱད་བདུན་15་ཆགས་འགྲོ་བ་རེད། དེ་ལ་གསེར་ཆོས་15་ཟེར། ད་འདི་སྡེབ་སྦྱོར་དེ་མཛད་པ་པོ་ཡིན་སུ་ཡིན་ད་ལྟ་གསལ་པོ་དེ་མཇལ་མ་བྱུང་། གསེར་ཆོས་15་ནང་དང་བདུད་རྩི་སུམ་སྦྱོར་ལ་སླེ་ཏྲེས་ཀཎྜ་ཀ་རི་ཨ་ཀར་རྣམ་པར་ཟབ་ཟེར། ད་འདི་དེ་ནས་བདུད་རྩི་དྲུག་སྦྱོར། འོ་ད་གསེར་ཆོས་15། ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་ཆམ་པ་ལ་གཏོང་ན་ད་དཔེ་མི་སྲིད་པ་ཡག་པོ་རེད། ད་འདི་ཚོ་དེ་ཆམ་པ་དང་བསྡོངས་ན་མ་ནོ་4000། ཀོ་བཞི་5000། སྤྲིན་བྲལ་ཟླ་ཟེར། གསེར་ཆོས་15། འོ་ད་དེ་ཚོ་གཏོང་བ་རེད། དེ་ནི་ཆམ་པ་དེ་ལ་དེ་ནི་ཚ་བ་གི་ཆ་དེ་གཙོ་བོ་བྱས་པ་གི་འཇོམས་པ་ཡིན་པ་དང་། དེ་ནས་བད་རླུང་གི་ཆ་མ་སྨིན་པ་དེ་འདྲ་གི་ཆ་དེ་དེ་ནས་ནོར་བུ་བདུན་སྟོང་དེ་གིས་འཇོམས་པ་ཡིན་པ། འོ་དེ་ནས་སྟོང་ཚིགས་འདྲ་པོ་ཅིག་ཆ་མཚོན་ནས་བཤད་ན་གསེར་ཆོས་15་འདྲ་པོ་དེ་འདྲ་གཏོང་ན་ད་དཔེ་མི་སྲིད་པ་ཡག་པོ་རེད་ལ། གསེར་གྱི་ཚེ་ལག་དང་ལྡན། བཅུད་ཀྱི་དེ་ནས་རླུང་དེ་འཇོམས། འོ་དེ་ལྟ་བུ་ཅིག་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ཆམ་པ་ལ་དཔེ་མི་སྲིད་པ་ཕན་པ་སྨན་དེ་འདྲ་རེད། གསེར་ཆོས་15་ནང་དང་ཟེར། བདུད་རྩི་སུམ་སྦྱོར་ལ་སླེ་ཏྲེས་ཀཎྜ་ཀ་རི་ཨ་ཀར་རྣམ་པར་ཟབ་ཟེར། ད་འདི་ཚོ་ཅིག་དེ་ནས་བད་ཀན་དང་འདྲེས་པ་དེ་འདྲ། བད་ཀན་དང་འདྲེས་པ་དེ་འདྲ་ལ་ཆ་མཚོན་བཤད་ན་བདུད་རྩི་སུམ་སྦྱོར་གྱིས་དེ་ནི་བད་ཀན་དེ་འཇོམས། སླེ་ཏྲེས་དང་ཀཎྜ་ཀ་རི་དེ་ཚོ་གིས་བད་རླུང་དེ་འཇོམས། ཨ་ཀ་རོ་གིས་རླུང་དེ་འཇོམས། ད་འདི་ཚོ་བ་ཡང་བདུད་རྩི་དྲུག་སྦྱོར་དེ་དཔེ་མི་སྲིད་པ་ཕན་པོ་ཅིག་དེ་ལྟ་བུ་ཅིག་རེད། འདི་ཁྲག་རླུང་སྤྱི་ལའང་འཕྲོད་ཆེ་ཟེར། འོ་དེ་ད་ལྟ་དེ་ནས་བདུད་རྩི་སུམ་སྦྱོར་གྱི་སྟེང་དུ་སླེ་ཏྲེས་དང་ཀཎྜ་ཀ་རི་ཨ་ཀ་རོ་བསྣན་པ་དེ། དེ་ནས་བདུད་རྩི་དྲུག་སྦྱོར་དེ་ཁྲག་རླུང་རིགས་སྤྱི་ལའང་འཕྲོད་ཆེ་གསུངས་པ་རེད། ཁྲག་རླུང་གི་མགོ་གཟེར་ན་སྨན་སྣ་མཐོ་རིས་སྐྱོབ་པའི་ཐང་གིས་བོར་གསུངས། ད་ཁྲག་རླུང་སྟོད་དུ་འཚངས་ནས་དེ་ནས་མགོ་གཟེར་བ་བྱུང་སོང་ན་དེ་ནས་གོང་གི་སྨན་རྣམས་མཐོ་རིས་སྐྱོབ་པའི་ཐང་གིས་བོར་ཟེར། འོ་དེ་ནས་ཁྲག་རླུང་གི་སྨན་སྣ་མཐོ་རིས་སྐྱོབ་པ་ཟེར། དེ་ནས་ད་འདི་རྩ་བ་དེ་རྒྱུད་ཀྱི་དེ་མགོ་ཐང་གསུམ་པ་ཟེར་གྱི་དེ་ནང་ལ་ད་ཁ་ཚ་བརྗོད་བཞག་པ་དེ་འདྲ་པོ་དེ་རེད། འོ་རྒྱུད་ཀྱི་མགོ་ཐང་གསུམ་པ་དེ་མེ་ཏོག་གཉིས་པ་འབྲུག་རིས་ཏིག་ཏ་གསུམ། སུམ་གཉིས་བསྡུས་གྲངས་མགོ་ནད་སེལ་བར་བྱེད་ཟེར། དེ་ནས་ཕྱི་མ་རྒྱུད་ཀྱི་ཐང་གི་ལེའུ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེའི་སྟེང་དུ་ལ་དེ་ནས་སྔ་རབས་ཀྱི་བོད་ཀྱི་མཁས་པ་རྣམས་ཀྱིས་དེ་ནས་མགོ་ནད་སེལ་བའི་སྨན་དེ་ཚོ་བད་མཁྲིས་ཀྱི་མགོ་ནད་སེལ་བའི་སྨན་དེ་ཚོ་ཡང་སྣོན་ཁ་བྱས་དུས་ཨ་ནི་མཐོ་རིས་སྐྱོབ་པ་ཟེར་གྱི་དེ་ཡིན་པ་རེད། ད་མཐོ་རིས་སྐྱོབ་པ་དེ་ཚོ་དེ་གཤམ་བདུད་རྩི་སྨན་མཛོད་ནས་ཡོད་རེད། དེ་ངས་ཞིབ་ཕྲ་དུ་ཞུ་མི་དགོས་བྱས། མཐོ་རིས་སྐྱོབ་པའི་ཐང་གིས་བོར་ཟེར། ད་དེ་ ཁྲག་རླུང་གི་མགོ་ཟེར་ན་སྨན་རྣམས་ཟེར་རྒྱུ་དེ། རྣམས་ཟེར་རྒྱུ་དེ་མང་ཚིག་ཡིན་པ་རེད། ད་གོང་གི་དེ་ནས་ཁྲག་རླུང་གི་སྨན་དེ་དག་ཐམས་ཅད་དེ་མགོ་ཟེར་ན་དེ་ནས་ཁྲག་རླུང་འཇོམས་བྱེད་ཀྱི་སྨན་དེ་དག་ཐམས་ཅད་ཐོ་རེའི་གྱུར་པ་ཐང་གི་ཕུལ། ད་ངོ་བོ་དེ་ཁྲག་རླུང་གི་མགོ་ཟེར་བ་ཡིན་པ་རེད། དེ་ཨ་དཀར་15ཡིན་ན་འདྲ། དེ་ནས་སྐོར་བཞི་ལྔ་དེ་ག་རེ་ཟེར་གི་རེད། སྤྲིན་སྒྲ་ཟླ་ཟེར་ཡིན་ན་འདྲ། སྲིད་ཇུས་15ཡིན་ན་འདྲ། དེ་ནས་བདུད་རྩི་དྲུག་སྦྱོར་ཡིན་ན་འདྲ། དེ་དག་ཐམས་ཅད་དེ་དེ་ནས་ཁྲག་རླུང་འཇོམས་པ་གི་དེ་ནས་ཁྲག་རླུང་རིགས་བཞི་ལ་འཕྲོད་ཅེས་གསུངས་པ་རེད་བ། དེ་དག་ཐམས་ཅད་ཀྱི་དེ་ནས་ཁྲག་རླུང་དེ་འཇོམས། འོ་དེ་ཐོ་རེའི་གྱུར་པ་ཐང་གི་མགོ་ཟེར་བ་དེ་འཇོམས། འོ་དེ་འདྲ་བྱས་ནས་ད་དེ་སྨན་དེ་འདི་དག་ཐམས་ཅད་ནི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར་གྱི། རྒྱུད་ནང་ལ་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར་གྱི་དེ་རེད། ཡང་ན་རྟག་པར་བཀྲེས་སམ་དུས་ཀྱིས་འཇོམས་ཟེར་གསུངས་ཡོད་བ། འོ་ད་འདི་རྣམས་འདི་དག་ཐམས་ཅད་སྤྱོད་ཚུལ་འདི་དག་ནི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར། ཚད་པ་དང་རླུང་གཉིས་འདྲེས་པ་ལ་སྲིད་ཇུས་15བསྟེན་པ་ལྟ་བུ་དང་། ཚ་བ་མ་སྨིན་པའི་དུས་སུ་ལ་སྤྲིན་སྒྲ་ཟླ་ཟེར་བསྟེན་པ་ལྟ་བུ་དང་། བད་ཀན་དང་དེ་ནས་རླུང་འདྲེས་པ་དེ་འདྲས་ལ་བདུད་རྩི་དྲུག་སྦྱོར་བསྟེན་པ་ལྟ་བུ། འོ་དེ་འདྲས། འོ་དེ་ཚོ་ཐམས་ཅད་ལ་འདི་ཚོ་ནི་སྨན་གཏོང་སྟངས་འདི་ཚོ་ཐམས་ཅད་ནི་དུས་ཀྱིས་འཇོམས་པའི་སྤྱོད་ཚུལ་ཟེར། འོ་ཁོ་རང་གཉིས་ཀ་དེ་མཉམ་དུ་མར་མནན་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། ད་གཤམ་ལ་སྙིང་རླུང་རེད།